བཞི་པ་བྱེད་ལས་ནི། བསམ་གཏན་བསྒོམས་པས་སྤང་བྱའི་ས་བོན་མགོ་གནོན་པ་དང་། ཚད་མེད་པ་དང་མངོན་པར་ཤེས་པ་ལ་སོགས་པའི་ཡོན་ཏན་དང་། འཕགས་པའི་ལམ་གྱི་རྟེན་བྱེད་པའི་ལས་ཅན་ནོ། བྱེད་པའི་ལས་ཟེར་ན་བྱེད་ལས་ཟེར་ན་ལས་ཀ་རེད། བསམ་གཏན་གྱིས་ཕན་ཐོགས་པའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བ་རེད། བསམ་གཏན་བཞི་བསྒོམ་པ། གཟུགས་མེད་ཀྱི་ཏིང་ངེ་འཛིན་བཞི་བསྒོམ་ན་ཕན་ག་རེ་ཐོགས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་བཞི་པ་བྱེད་པའི་ལས་ཟེར་ན། དེ་ནས་བསམ་གཏན་བཞི་བསྒོམ་པ་ལྟ་བུ། གཟུགས་མེད་བཞི་བསྒོམ་པ་ལྟ་བུ་བྱས་པ་ཡིན་ན། ཕན་ཐོགས་པའི་ལས་ཀ་འདྲ་པོ་དེ་ག་རེ་བྱེད་ཀྱི་རེད་ཟེར་བ་རེད། དེ་བཤད་ཡིན་པ་ལ་ཨ་ནི་བྱེད་ལས་ནི་ཟེར་བ་རེད། དེ་ནས་བསམ་གཏན་བསྒོམས་པས་སྤང་བྱའི་ས་བོན་མགོ་གནོན་ཟེར་ལས་ཀ་དང་པོ་དེ་རེད། བསམ་གཏན་བསྒོམ་ཟེར་དུས་དེ་ལ་བསམ་གཏན་བཞི་གཟུགས་མེད་བཞི་ག་རེ་ཡོད་རེད། བསམ་གཏན་བསྒོམས་པས་ཏེ། བསམ་གཏན་གྱི་ཏིང་ངེ་འཛིན་བཞི། གཟུགས་མེད་ཀྱི་ཏིང་ངེ་འཛིན་བཞི། བརྒྱད་པོ་དེ་བསྒོམས་བཞག་པ་ཡིན་ན། དེ་ལ་བརྟེན་ནས་སྤང་བྱའི་ས་བོན་མགོ་གནོན་ཏེ། སྤང་བྱ་མངོན་གྱུར་པ་ད་ལྟ་དངོས་སུ་སེམས་ལ་ཨ་ནི་ཡོད་བསྡད་པ་དེ་ཚོ་གནས་སྐབས་ཀྱི་རིང་ལ་ཨ་ནི་ཕར་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ལས་ཀ་དང་པོ་དེ་རེད། དེ་ཡང་བསྐྱར་ཞུས་ན། བཞི་པ་བྱེད་ལས་ཟེར་དེ། བྱེད་པའི་ལས་ཟེར་ན་ལས་ཀ་རེད། ཨ་ནི་བསམ་གཏན་གྱི་ལས་ཀ་ག་རེ་བྱེད་ཀྱི་རེད། གཟུགས་མེད་བསྒོམ་པའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་དེ་བཤད་དུས་ལས་ཀ་དང་པོ་དེ་བསམ་གཏན་བསྒོམས་པས་སྤང་བྱའི་ས་བོན་མགོ་གནོན། ད་འདི་ས་བོན་ཟེར་དེ། སྤང་བྱ་ལ་མངོན་གྱུར་པ་དང་ས་བོན་གཉིས་ཡོད་རེད་བ། ས་བོན་དེ། འདི་ཏོག་ཙམ་ནུས་པ་ཆུང་དུ་བཏང་གི་ཡོད་ས་རེད། ཡིན་ནའི་ད་གོ་ཡ་ངོ་མ་དེ་མངོན་གྱུར་པ་གོ་ཡ་རེད། ཨ་ནི་བསམ་གཏན་བསྒོམས་པས་སྤང་བྱའི་ས་བོན་མགོ་གནོན་པ་སྟེ། བསམ་གཏན་གྱི་དངོས་གཞི་བཞི་བསྒོམ་པ། ཨ་ནི་གཟུགས་མེད་ཀྱི་དངོས་གཞི་བཞི་བསྒོམས་བཞག་པ་ཡིན་ན། སྤང་བྱ་དེ་ཚོས། སྤང་བྱ་མངོན་གྱུར་པ་སེམས་ལ་ད་ལྟ་དངོས་སུ་ཡོད་མཁན་དེ་ཚོ་གནས་སྐབས་ཀྱི་རིང་ལ་ཨ་ནི་མེད་པར་བཟོས་བཞག་གི་རེད་ཟེར་བ་རེད། དེ་འདྲའི་ལས་ཀ་བྱེད་ཐུབ་ཀྱི་རེད། དེ་ནས་ལས་ཀ་གཉིས་པ་དེ་ཚད་མེད་པ་དང་མངོན་པར་ཤེས་པ་ལ་སོགས་པའི་ཡོན་ཏན་ཟེར་ད། ཚད་མེད་བཞིའི་ཡོན་ཏན་ངོ་མ་དེ་བསམ་གཏན་གྱི་སེམས་ཐོག་ན་ཡོང་གི་ཡོད་རེད། ད་ལྟ་ང་ཚོ་ལ་རྫུན་མ་ཅིག་མ་གཏོགས་ཡོད་མ་རེད་དེ། ངོ་མ་སྙིང་རྗེ་མཚན་ལྡན། བྱམས་པ་མཚན་ལྡན། ཨ་ནི་བཏང་སྙོམས་མཚན་ལྡན། དགའ་བ་མཚན་ལྡན། ད་དེ་འདྲའི་གི་མཚན་ལྡན་དེ་འདྲ་དགོས་ཀྱི་ཡིན་ན། ཨ་ནི་བསམ་གཏན་གྱི་སེམས་ཐོབ་དགོས་ཀྱི་ཡོད་ས་རེད། བྱས་ཙང་ཚད་མེད་པ་དང་ཟེར་ན། སྙིང་རྗེ་མཚན་ལྡན། བྱམས་པ་མཚན་ལྡན་ལ་སོགས་པའི་ཚད་མེད་ཀྱི་ཡོན་ཏན་དེ་ཚོ་དང་། ཨ་ནི་གཞན་སེམས་ཤེས་པའི་མངོན་པར་ཤེས་པ་ལྔ་ལ། གཞན་སེམས་ཤེས་པ་ལ་སོགས་པའི་མངོན་ཤེས་ལྔ། ཨ་ནི་དེ་ལ་སོགས་པའི་ཡོན་ཏན་ཐམས་ཅད་འབྱུང་བར་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་ཚད་མེད་བཞི་དང་མངོན་པར་ཤེས་པ་ལྔ་ལ་སོགས་པའི་ཨ་ནི་ཟག་བཅས་དང་ཟག་མེད་ཀྱི་ཡོན་ཏན་ཐམས་ཅད་བསམ་གཏན་ལ་བརྟེན་ནས་ཐོབ་པར་བྱེད་ཀྱི་རེད་ཟེར་བ་རེད། ལས་ཀ་གཉིས་པ། འཕགས་པའི་ལམ་གྱི་རྟེན་བྱེད་པའི་ལས་ཅན་ནོ་སྟེ། མཐོང་ལམ་དང་སྒོམ་ལམ་ལ་སོགས་པ་ཐམས་ཅད་ཨ་ནི་ཐོབ་པར་བྱེད་ཀྱི་རེད་ཟེར་བ་རེད། ལས་ཀ་གསུམ་བཤད་པར་གཙོ་བོ་སྤང་བྱའི་ས་བོན་སྤང་། དེ་ནི་བསྒོམས་པས་ཟེར་ཏེ་ཚང་མ་རེད། བསམ་གཏན་བསྒོམས་པས་ཚད་མེད་པ་དང་མངོན་པར་ཤེས་པ་ལ་སོགས་ཡོན་ཏན་ནི། བསམ་གཏན་བསྒོམས་པས་འཕགས་པའི་ལམ་གྱི་རྟེན་བྱེད་པའི་ལས་ཅན་ཟེར་བ་རེད། ད་རྟེན་བྱེད་པའི་ལས་ཅན་ཐམས་ཅད་ལ་ཡང་དགའ་ནས་སྤང་བྱའི་ས་བོན་འོ་འདི་ལ་མེད་རེད། ཚད་མེད་པ་དང་མངོན་པར་ཤེས་པ་ལ་སོགས་ཡོན་ཏན་གྱི་རྟེན་བྱེད་པའི་ལས་ཅན་ཟེར་ཐོག་ཁ་ལ་སྦྱར་རེ་རེད། མདོར་ན་ཨ་ནི་ད་འདི་གི་ལས་ཀ་གསུམ་བཤད་དུས་ལས་ཀ་དང་པོ་དེ། ད་བསམ་གཏན་གྱི་དངོས་གཞི་བརྒྱད་བྱུང་བ་རེད་བ། གཟུགས་མེད་བཞི། བསམ་གཏན་བཞི། ཨ་ནི་བསམ་གཏན་གྱི་དངོས་གཞི་བརྒྱད་བསྒོམས་བཞག་པ་ཡིན་ན། ལས་ཀ་དང་པོ་དེ་སྤང་བྱའི་ས་བོན་མགོ་གནོན་ཟེར་ན། སྤང་བྱ་མངོན་གྱུར་པ་དེ་ཚོ་གནས་སྐབས་ཀྱི་རིང་ལ་མེད་པར་བཟོས་བཞག་གི་རེད་ཟེར་དགོས་རེད། དེ་ནས་བསམ་གཏན་བཞི་དང་གཟུགས་མེད་བཞི་བསྒོམས་བཞག་པ་ཡིན་ན། ཚད་མེད་པ་བཞི་དང་མངོན་པར་ཤེས་པ་ལྔ་ལ་སོགས་པའི་ཟག་བཅས་དང་ཟག་མེད་ཡོན་ཏན་ཐམས་ཅད་དེ་ནས་ཐོབ་པར་བྱེད་ཀྱི་རེད་ཟེར་དགོས་རེད། འཕགས་པའི་ལམ་གྱི་རྟེན་བྱེད་པའི་ལས་ཅན་ནོ་སྟེ། བསམ་གཏན་དང་ཟག་མེད་ཀྱི། བསམ་གཏན་བཞི་དང་གཟུགས་མེད་ཀྱི་ཏིང་ངེ་འཛིན་དུ་བསྒོམས་བཞག་པ་ཡིན་ན། དེ་ནི་མཐོང་ལམ་ལ་སོགས་པའི་ཡོན་ཏན་ཐམས་ཅད། མཐོང་ལམ་ལ་སོགས་པའི་ལམ་ཐམས་ཅད་ཐོབ་པར་བྱེད་ཀྱི་རེད་ཟེར་བ། དེ་འདྲའི་དུ་ལས་ཀ་གསུམ་ཡོད་ཟེར་བ། ད་དེ་བར་དུ་ཨ་ནི་འཇིག་རྟེན་པའི་སྒོམ་ལམ་བཤད་པ་རེད། ད་གཉིས་པ། འཇིག་རྟེན་ལས་འདས་པའི་སྒོམ་ལམ་བཤད་པ་ལ། མཚན་ཉིད། དབྱེ་བ། དེ་ནས་རང་བཞིན་ངེས་པར་བྱ་བ། ངེས་ཚིག་བསྟན་པ་དང་བཞི་ཡོད་པ་ལས། མཚན་ཉིད་ཟེར་དུས་འཇིག་རྟེན་པའི་སྒོམ་ལམ་གྱི་མཚན་ཉིད་བཤད་པ་རེད། འཇིག་རྟེན་པའི་སྒོམ་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་པ་རེད། དབྱེ་བ་ཟེར་དུས་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་དབྱེ་བ། ད་ལྟའི་མཚན་ཉིད་དེ་འཇིག་རྟེན་ལས་འདས་པའི་སྒོམ་ལམ། ད་འཇིག་རྟེན་འདས་པའི་སྒོམ་ལམ་ཟེར་དེ་ལ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་འདྲ་བོ་ཡོད་རེད་དེ་བཤད་པ་རེད། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་དབྱེ་བ། དེའི་རང་བཞིན་ངེས་པར་བྱ་བ་སྟེ། འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་སྐོར་རྒྱས་པར་བཤད་པ། ངེས་ཚིག་བསྟན་པ་ཟེར་ན་སྒྲ་བཤད་རེད། དེ་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་དེ། ལེགས་སྦྱར་སྐད་ལ་ག་འདྲ་ཟེར་གྱི་འདུག་དེའི་དོན་དག་དེ་བཤད་པ་ལ་ཨ་ནི་ངེས་ཚིག་བསྟན་པ་དང་བཞི་ཡོད་པ་ལས་དང་པོ་ནི་ཟེར་བ་རེད། འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་མཚན་ཉིད་ནི་ཟེར་བ་རེད། ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་སྔར་མ་མཐོང་བ་ཉིད་སྒོམ་པར་བྱེད་པའོ་ཟེར། ད་འདི་ལ་ཡང་ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་ཟེར་ཏེ་ཡི་གེ་མ་དག་པ་ཡིན་ས་རེད། ད་འདི་ལ་རྟགས་བརྒྱབ་ནས་དེའི་ཚབ་ལ་རྣམ་གྲོལ་གྱི་འཇུག་ངོགས། རྣམ་གྲོལ་གྱི་འཇུག་ངོགས་སྔར་མ་མཐོང་བ་ཉིད་སྒོམ་པར་བྱེད་པའོ་ཟེར་འགྲོ་བ་རེད། དེ་ལ་ཟུར་གསུམ་ཡོད་རེད། རྣམ་གྲོལ་གྱི་འཇུག་ངོགས། སྔར་མ་མཐོང་བ་ཉིད་ཟེར། ཟུར་གཉིས་པ། སྒོམ་པར་བྱེད་པ་ཟུར་གསུམ་པ། ད་རྣམ་གྲོལ་གྱི་འཇུག་ངོགས་ཟེར་ན། ཐར་པ་ལ་འགྲོ་ས་ཡིན་མཁན་ཟེར་བ་རེད། རྣམ་གྲོལ་གྱི་འཇུག་ངོགས་ཏེ། ཐར་པ་ལ་འགྲོ་ས་ཡིན་མཁན། སྔར་མཐོང་བ་ཉིད་དེ། སྔར་མཐོང་ལམ་གྱི་སྐབས་སུ་མངོན་སུམ་དུ་མཐོང་ཚར་བའི་སྟོང་པ་ཉིད་དེ། གོམས་པར་བྱེད་པ་སྟེ། ཡང་ཡང་ཡང་བསྐྱར་ཡང་ཡང་སྒོམ་པར་བྱེད་པའི་ལམ་དེ་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་རྣམ་གྲོལ་གྱི་འཇུག་ངོགས་ཟེར་ཏེ་མཚན་ཉིད་ཟུར་དང་པོ། སྔར་མ་མཐོང་བ་ཉིད་ཟེར་ན་མཚན་ཉིད་ཀྱི་ཟུར་གཉིས་པ། གོམས་པར་བྱེད་པའོ་ཟེར་ན་མཚན་ཉིད་ཀྱི་ཟུར་གསུམ་པ་རེད། རེད་བ། དེ་རེད། དེ་ནི་རྣམ་གྲོལ་གྱི་འཇུག་ངོགས་ཟེར་དུས། ཐར་པ་ལ་འགྲོ་ས་གང་ཞིག་སྔར་མ་མཐོང་བ་ཉིད་དེ། སྔར་མཐོང་ལམ་གྱི་སྐབས་སུ་མངོན་སུམ་དུ་མཐོང་ཚར་བའི་སྟོང་པ་ཉིད་དེ། གོམས་པར་བྱེད་པའོ་སྟེ། ཡང་བསྐྱར་ཡང་ནས་ཡང་དུ་སྒོམ་པར་བྱེད་པའི་ལམ་དེ་ལ་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་ཟེར་གྱི་རེད་ཟེར་གྱི་རེད། དེ་ནས་གཉིས་པ་དབྱེ་བ་ལ་སྒོ་བཞི་སྟེ་ཟེར། དབྱེ་བ་ལ་ཟེར་ན་མཚམས་བཅད་ཅིག་སྒོ་བཞི་སྟེ་མཚམས་བཅད་པར། སྒོ་ཟེར་ན་མཚམས་བཅད། ཨ་ནི་བཞི། འདི་ལ་གསུམ་རེད། དབྱེ་བ་བྱེད་པ་ཡིན་ན། སྒོ་ཟེར་ན་དབྱེ་བ་ཡོང་ས་རེད། དབྱེ་བ་ཡོང་ས་མ་འདྲ་བ་བཞི་ཡོད་ཟེར་བ་རེད། དབྱེ་བ་ཡོང་ས་མ་འདྲ་བ་བཞི་ཡོད་པ་ཡིན་དུས། ཨ་ནི་འཇིག་རྟེན་པའི་སྒོམ་ལམ་དེ་ལ་ཡང་། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་ཡང་ཨ་ནི་དབྱེ་བ་མ་འདྲ་བ་བཞི་ཆགས་ཀྱི་རེད་ཟེར་བ་རེད། ད་དཔེར་ན་ཆུ་ཡོང་ས་མ་འདྲ་བ་བཞི་ཡོད་པ་ཡིན་དུས། ཨ་ནི་དེ་ནི་ཆུ་དེ་ཡང་མ་འདྲ་བ། འགྲོ་ས་མ་འདྲ་བ་བཞི་ཆགས་འགྲོ་གི་ཡོད་རེད། འདི་ལ་ཡང་སྒོ་ཟེར་དུས་དབྱེ་བ་ཡོང་ས་རེད། དབྱེ་བ་ཡོང་ས་མ་འདྲ་བ་བཞི་ཡོད་དུས། ཨ་ནི་དབྱེ་བ་བཞི་ཡོད་ཟེར་བ་རེད། བྱས་ཙང་སྒོ་ཟེར་ན་དབྱེ་བ་ཡོང་ས་རེད། བྱས་ཙང་གཉིས་པ་དབྱེ་བ་ལ། དེ་ནས་སྒོ་བཞི་ཟེར་ན་དབྱེ་བ་ཡོང་ས་མ་འདྲ་བ་བཞི་ཡོད་པ་ཡིན་དུས། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་དབྱེ་ན་བཞི་ཡོད་ཟེར་བ་རེད། འོ་ན་དབྱེ་བ་ཡོང་ས་མ་འདྲ་བ་བཞི་དེ་ག་རེ་རེད་ཟེར་ན། གང་ཟག་དེ་དབྱེ་བ་ཡོང་ས་མ་འདྲ་བ་གཅིག་ཡིན་ཟེར་བ་རེད། སྤང་བྱ་དེ་དབྱེ་བ་ཡོང་ས་མ་འདྲ་བ་གཅིག་ཡིན་ཟེར་བ་རེད། ད་གང་ཟག་དེ་དབྱེ་བ་ཡོང་ས་མ་འདྲ་བ་གཅིག་ཡིན་དུས། ཨ་ནི་གང་ཟག་ལ་བརྟེན་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་གསུམ་ཆགས་པ་རེད། ཨ་ནི་སྤང་བྱ་དེ་དབྱེ་བ་ཡོང་ས་མ་འདྲ་བ་གཅིག་ཡིན་ཟེར་བ་རེད། བྱས་ཙང་སྤང་བྱ་དེ་གཞིར་བཞག་ནས་དེ་སྤོང་མཁན་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཡང་མ་འདྲ་བ་ཡོང་གི་ཡོད་རེད། ལམ་དེ་དབྱེ་བ་ཡོང་ས་གཅིག་ཡིན་ཟེར་བ་རེད། དེ་ཡིན་དུས་ལམ་དབྱེ་བ་ཡོང་ས་མ་འདྲ་བ་གཅིག་ཡིན་དུས། ཨ་ནི་ལམ་ལ་བརྟེན་ནས་ཡང་འཇིག་རྟེན་ལས་འདས་པའི་སྒོམ་ལམ་ཡང་མ་འདྲ་བ་ཡོང་གི་ཡོད་རེད། སྒོམ་ཚུལ་གྱི་དབྱེ་བའོ་སྟེ་སྒོམ་སྟངས་རེད། སྒོམ་སྟངས་མ་འདྲ་བ། སྒོམ་སྟངས་དེ་དབྱེ་བ་ཡོང་ས་མ་འདྲ་བ་གཅིག་རེད་ཡོད་རེད། ཨ་ནི་སྒོམ་སྟངས་མ་འདྲ་བ་གཉིས་ཡོད་དུས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་སྒོམ་སྟངས་མཉམ་བཞག་གི་སྒོམ་སྟངས་གཅིག་དང་རྗེས་ཐོབ་ཀྱི་སྒོམ་སྟངས་གཉིས་ཡོད་རེད། བྱས་ཙང་སྒོམ་སྟངས་མ་འདྲ་བ་གཉིས། ཡང་ན་སྒོམ་ཟེར་དེ་སྒོམ་མ་ལབ་པ་བྱས་ནས་སྒོམ་བཅུག་སྟངས། སྒོམ་བཅུག་སྟངས། གོམས་ཆ་ཐེབས་བཅུག་སྟངས་ཀྱི་སྒོ་ནས་དབྱེ་བ་དེ། སྒོམ་ཟེར་དེ། སྒོམ་ཟེར་ན་ས་ག་དུ་ག་ན་སྒོམ་མ་སྒོམ་རེད་བ། དེ་གོམས་ཟེར་ན་གོམས། གོམས་བཅུག་ཡས་ཟེར་བ་རེད། ད་གོམས་ཆ་ཐེབས་ཡས། གོམས་ཆ་ཐེབས་བཅུག་སྟངས་མ་འདྲ་བ་གཉིས་ཡོད་རེད། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་གོམས་ཆ་ཐེབས་བཅུག་དགོས་པ་ཡིན་དུས། གོམས་ཆ་ཐེབས་བཅུག་སྟངས་དེ་ལ་མཉམ་བཞག་གི་འཇིག་རྟེན་ལས་འདས་པའི་སྒོམ་ལམ་བསྒོམས་ནས་གོམས་བཅུག་གི་ཡོད་རེད། རྗེས་ཐོབ་ཀྱི་སྐབས་སུ་ཡང་འཇིག་རྟེན་ལས་འདས་པའི་སྒོམ་ལམ་བསྒོམས་ནས་དེ་ནས་ཡང་གོམས་བཅུག་གི་ཡོད་རེད། བྱས་ཙང་གོམས་བཅུག་སྟངས་མ་འདྲ་བ། གོམས་བཅུག་སྟངས་མ་འདྲ་བ་གཉིས་ཡོད་རེད། བྱས་ཙང་གོམས་བཅུག་སྟངས་མ་འདྲ་བ་དེ་དབྱེ་བ་ཡོང་ས་མ་འདྲ་བ་གཅིག་ཡིན་ཟེར་གྱི་རེད། མདོར་ན་དེ་ནི་གང་ཟག་གི་སྒོ་ནས་དབྱེ་བ། སྤང་བྱའི་སྒོ་ནས་དབྱེ་བ། ཨ་ནི་ལམ་གྱི་སྒོ་ནས་དབྱེ་བ། སྒོམ་ཚུལ་གྱི་སྒོ་ནས་དབྱེ་བ་ཟེར་ཆགས་པ་རེད། ད་དང་པོ་ལ་ས། དང་པོ་གང་ཟག་གི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། གང་ཟག་གི་སྒོ་ནས་དབྱེ་བ་བྱས་པ་ཡིན་ན། དེ་གང་ཟག་དེ་དབྱེ་བ་ཡོང་ས་རེད། དེ་གཞིར་བཞག་དུས་ཨ་ནི་དབྱེ་བ་གསུམ་ཡོང་གི་ཡོད་རེད། གང་ཟག་གསུམ་ཡོད་པ་ཡིན་དུས་ཨ་ནི་སྒོམ་ལམ་དེ་གསུམ་ཆགས་འགྲོ་གི་ཡོད་རེད། བྱས་ཙང་གང་ཟག་གི་སྒོ་ནས་དབྱེ་བ་ལ་ཟེར་བ་རེད། ད་གང་ཟག་ག་རེ། ཉན་ཐོས་དང་གཅིག་རང་སངས་རྒྱས་དེ་གཉིས། བྱང་ཆུབ་སེམས་དཔའ་གསུམ་རེད། གང་ཟག་ད་གང་ཟག་དེ་དབྱེ་བ་ཡོང་ས་ཡིན་དུས་གང་ཟག་ལ་གསུམ་ཡོད་དུས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་གསུམ་ཆགས་འགྲོ་གི་ཡོད་རེད། ཨ་ནི་གང་ཟག་ཉན་ཐོས། གང་ཟག་རང་སངས་རྒྱས། གང་ཟག་བྱང་ཆུབ་སེམས་དཔའ་གསུམ་ཡོད་རེད། གསུམ་ཆར་གང་ཟག་རེད། ག་རེ་ཟེར་ན་ཕུང་པོ་ལྔ་ལ་བརྟེན་ནས་བཏགས་བཞག་པ་རེད། ཨ་ནི་ཇི་ལྟར་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ། རང་སངས་རྒྱས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ། ཨ་ནི་བྱང་ཆུབ་སེམས་དཔའི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྟེ། ཨ་ནི་གསུམ་མོ་ཟེར། གསུམ་ཡོད་ཟེར་བ་རེད། ད་གཉིས་པ་སྤང་བྱའི་དབྱེ་ན་ཟེར། སྤང་བྱའི་དབྱེ་ན་ཟེར་ན་སྤང་བྱའི་སྒོ་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་ལ་དབྱེ་བ་ཡིན་ན་ཟེར་བ་རེད། དེ་ནས་སྒོམ་སྤང་414་ལ། གཉེན་པོ་ཡང་དེ་ཉིད་དུ་ཟེར་ན། ད་སྤང་བྱ་སྒོམ་སྤང་454་ཡོད་རེད། དེ་དང་མཛོད་དང་འདྲ་གི་མ་རེད། ག་རེ་ཟེར་ན། འདི་ཞེ་དྲག་མང་ང་ཡོད་རེད། ད་འདྲ་དེ། དེ་ནས་གཏན་ལ་ཕབ་པའི་འདུལ་བ་དང་འདྲ་གི་མ་རེད། མངོན་པ་ཀུན་བཏུས་ལྟ་བུའི་སྐབས་སུ་མང་ང་ཡོད་རེད། བྱས་ཙང་སྒོམ་སྤང་། ད་སྒོམ་སྤང་ཟེར་ན་ཁ་སང་མང་པོ་ཕྱིན་སོང་། སྒོམ་ལམ་གྱི་སྤང་བྱ་དེ་ལ་སྒོམ་སྤང་ཟེར་གྱི་རེད། སྒོམ་སྤང་མ་འདྲ་བ་414། 414་ཡོད་དུས་དེ་སྤོང་མཁན་གཉེན་པོ་ཡང་འཇིག་རྟེན་ལས་འདས་པའི་གཉེན་པོ་ཡང་དེ་ཉིད་དེ་ས། དེ་ཉིད་ས་གྲངས་དང་མཉམ་པ་ས། གྲངས་དེ་དང་མཉམ་པ་ཟེར་བའི་དོན་དག་རེད། ཨ་ནི་དེ་ཉིད་གཉེན་པོ་ཡང་དེ་ཉིད་ཟེར་ན་གཉེན་པོ་ཡང་དེ་ཉིད་དེ། ཨ་ནི་སྤོང་མཁན་གཉེན་པོ་ཡང་སྤང་བྱ་ག་ཚོད་ཡོད་པ་ནང་བཞིན་དེའི་གྲངས་དང་མཉམ་པའི་གཉེན་པོ་ཡང་ད་ག་རང་ཡོད་རེད། བྱས་ཙང་སྤང་བྱ་ལ་414་ཡོད་དུས། ཨ་ནི་དེ་སྤོང་མཁན་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་ཡང་414་ཡོད་ཟེར་བ་རེད། ད་དེ་རེད། བྱས་ཙང་ད་མ་འདྲ་མ་འདྲ་བྱས། ད་སྤང་བྱ་དབྱེ་བ་ཡོང་ས་གཅིག་དེ་སྤང་བྱ་རེད། སྤང་བྱ་414་ཡོད་དུས་ཨ་ནི་སྤོང་མཁན་གཉེན་པོ་ཡང་414་ཆགས་པ་རེད་ཟེར་བ་རེད། དཔེར་ན་དབྱེ་བ་ཡོང་ས་གཅིག་གང་ཟག་རེད། གང་ཟག་ལ་གསུམ་ཡོད་དུས་འཇིག་རྟེན་ལས་འདས་པའི་སྒོམ་ལམ་དེའང་གསུམ་ཆགས་པ་རེད། འོ་དེ་འདྲ་རེད་ཟེར་གྱི་རེད། ད་ལམ་གྱི་དབྱེ་ན་ཟེར། ད་དབྱེ་བ་ཡོང་ས་གཅིག་དེ་ལམ་རེད། ཨ་ནི་ལམ་བཞི་ཡོད་པ་ཡིན་དུས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་བཞི་ཆགས་འགྲོ་གི་ཡོད་རེད། ལམ་གྱི་དབྱེ་ན་ཟེར། ལམ་གྱི་སྒོ་ནས་དབྱེ་ན་ཟེར་བའི་དོན་དག་རེད། ལམ་གྱི་དབྱེ་ན་དེ་ལམ་གྱི་སྒོ་ནས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་དབྱེ་ན། ཡང་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་བཞི་ཡོད་རེད་ཟེར་བ་རེད། བཞི་སྟེ་བཞི་སྟེ་ཟེར་བ་དེ་བཞི་པོ་ག་རེ་ཟེར་ན་སྦྱོར་བ་དང་གཅིག་བར་ཆད་མེད་པ་དང་གཉིས། རྣམ་གྲོལ་དང་གསུམ། ཁྱད་པར་གྱི་ལམ་མོ་ཟེར། ལམ་མོ་ཟེར། མཐའ་ཡི་གསལ་བྱེད་མེད་དུ་བ་སྟེང་ཐམས་ཅད་དུ་བྱེད། སྦྱོར་བའི་ལམ། བར་ཆད་མེད་པའི་ལམ། རྣམ་གྲོལ་གྱི་ལམ། ཁྱད་པར་གྱི་ལམ་ཟེར་བྱ་རེད། ད་སྦྱོར་བའི་ལམ་ཟེར་དེ་ཁ་སང་མང་པོ་ཕྱིན་སོང་། སྦྱོར་བའི་ལམ་ཟེར་ན། དེ་ནས། དེ་སྤང་བྱ་དེ། སྤང་བྱ་དེ། གི་ནུས་པ་འདྲ་བོ་དེ་མར་དགའ་རབ་མར་ཆུང་དུ་བཏང་མཁན་ཡིན་པ། ཨ་ནི་བར་ཆད་མེད་ལམ་ཡོང་བཅུག་མཁན་གྱི་ལམ་དེ་ལ་ཨ་ནི་སྦྱོར་བའི་ལམ་ཟེར་གྱི་རེད། དེ་ནས་བར་ཆད་མེད་པའི་ལམ་ཟེར་ན་སྤང་བྱ་དེ་དངོས་སུ་ཕར་སྤང་མཁན་ཡིན་པ། ཨ་ནི་ཁོ་རང་གི་མཇུག་ལ་དེ་ནས་སྤང་བྱ་ལས་ཐར་བའི་ལམ་དེ་ཡོང་བཅུག་མཁན་གྱི་ལམ་དེ་ལ་བར་ཆད་མེད་པའི་ལམ་ཟེར་བ་རེད། རྣམ་གྲོལ་ལམ་ཟེར་ན་ཨ་ནི་སྤང་བྱ་ལས་ཐར་བའི་ལམ་ཡིན་མཁན། ད་ཡང་བསྐྱར་སྤང་བྱ་གཞན་སྤོང་དགོས་པའི་ལས་ཀ་མེད་མཁན་གྱི་ལམ་དེ་ལ་རྣམ་གྲོལ་ལམ་ཟེར་བ་རེད། ཨ་ནི་ཁྱད་པར་གྱི་ལམ་ཟེར་ན་དེ་རེད་བ། བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤངས་པ་དེ་ཚོ་ཡང་བསྐྱར་དེ་ནས་སྤུས་དག་པོ་བཟོ་མཁན་གྱི་ལམ་དེ་ལ་ཁྱད་པར་གྱི་ལམ་ཟེར་གྱི་རེད་ཟེར་གྱི་རེད། ཡིན་དུས་ད་དབྱེ་བ་ཡོང་ས་གཅིག་དེ་ལམ་རེད། ཨ་ནི་ལམ་ལ་བཞི་ཡོད་དུས་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་བཞི་ཆགས་པ་རེད་ཟེར་གྱི་རེད། ད་བཞི་པ་སྒོམ་ཚུལ་གྱི་སྒོ་ནས་དབྱེ་ན་ཟེར་ཏེ་སྒོམ་ཚུལ་གྱི་སྒོ་ནས་དབྱེ་ན་སྟེ། དེ་ནས་སྒོམ་བྱ་ཐེབས་བཅུག་སྟངས། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་སྒོམ་བྱ་ཐེབས་བཅུག་སྟངས་ཀྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཡང་གཉིས་ཡོད་རེད་ཟེར། མཉམ་གཞག་དང་རྗེས་ཐོབ་ཀྱི་སྒོ་ནས་ཟེར། མཉམ་གཞག་གི་སྒོ་ནས། མཉམ་གཞག་གི་སྒོ་ནས་གོམས་པར་བྱེད་པའོ། རྗེས་ཐོབ་ཀྱི་སྒོ་ནས་གོམས་པར་བྱེད་པའོ་ཟེར་བ་རེད། སྒོ་ནས་གོམས་པར་བྱེད་པའོ་ཟེར་གཉིས་ཀ་ལ་སྦྱར་རེད། ཨ་ནི་མཉམ་གཞག་གི་སྒོ་ནས་གོམས་པར་བྱེད་པའོ་སྟེ། དེ་ནས་ཆོས་ཉིད་མངོན་སུམ་དུ་རྟོགས་ཟིན། ཆོས་ཉིད་མངོན་སུམ་དུ་རྟོགས་ཚར་བ་དང་ཡང་བསྐྱར། དེ་ནས་ཡང་ནས་ཡང་དུ་མཉམ་པར་བཞག་པའི་ཡང་ནས་ཡང་དུ་མཉམ་པར་བཞག་པའི་སྒོ་ནས་ཨ་ནི་སྒོམ་བཞག་དུས་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཡང་བསྐྱར་སེམས་ལ་གོམས་བྱ་ཡག་པོ་ཐེབས་ཡོང་གི་རེད་ཟེར་གྱི་རེད། རྗེས་ཐོབ་ཀྱི་སྒོ་ནས་བསྒོམ་པར་བྱའོ་ཟེར། ད་མཉམ་གཞག་ཟེར་ན་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་སྐབས་རེད། རྗེས་ཐོབ་ཟེར་ན་མཉམ་གཞག་དེ་ལས་ལངས་ནས་ཨ་ནི་ཐུན་མཚམས་ཀྱི་ལས་ཀ་བྱེད་པའི་སྐད་ཆ་དེ་ཚོ་རེད། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ཡང་གཞན་ལ་ཆོས་འཆད་ཉན་བྱེད་པ་ལ་སོགས་པའི་སྒོ་ནས་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཡང་བསྐྱར་སེམས་ལ་གོམས་བྱ་ཤུགས་ཆེན་པོ་ཐེབས་བཅུག་གི་ཡོད་རེད་ཟེར་བ་རེད། བྱས་ཙང་གོམས་བཅུག་སྟངས་གོམས་བྱ་ཐེབས་བཅུག་སྟངས་ཀྱི་སྒོ་ནས་དབྱེ་ན། མཉམ་གཞག་གི་གོམས་བྱ་ཐེབས་བཅུག་གི་ཡོད་རེད། རྗེས་ཐོབ་ཀྱི་སྒོ་ནས་གོམས་བྱ་ཐེབས་བཅུག་གི་ཡོད་རེད་ཟེར་བ་རེད། འོ་དེ་འདྲའི་བྱས་ནས་ཨ་ནི་དབྱེ་བ་ལ་དབྱེ་སྒོ་མ་འདྲ་བ་བཞི་ཡོད་དུས་དབྱེ་བ་མ་འདྲ་བ་བཞི་བྱུང་བ་རེད་ཟེར་བ་རེད། གསུམ་པ་དེའི་རང་བཞིན་ངེས། དེའི་རང་བཞིན་ངེས་པར་བྱ་བ་སྟེ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེའི་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ཨ་ནི་སྒོམ་སྤང་སྤོང་བའི་ཚུལ་ཟེར་ན་སྒོམ་སྤང་སྤོང་སྟངས་ཟེར་བ་རེད། ཨ་ནི་སྒོམ་ལམ་སྐྱེ་བའི་རྣམ་གཞག་ཟེར་ན་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་སྐྱེ་སྟངས་ཟེར་བ་རེད། ད་གཉིས་ཡོད་ཟེར་བ་རེད། ད་གསུམ་པ་དེའི་རང་བཞིན་ངེས་པར་བྱ་བ་སྟེ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེའི་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། སྒོམ་སྤང་སྤོང་བའི་ཚུལ་ཟེར་ན་སྤང་བྱ་སྒོམ་སྤང་སྤོང་སྟངས་ཟེར་བ་རེད། སྒོམ་ལམ་སྐྱེ་བའི་རྣམ་གཞག་སྟེ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་སྐྱེ་སྟངས་བཤད་པ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ། ཨ་ནི་སྒོམ་སྤང་སྤོང་ཚུལ། ཡང་ན་སྒོམ་སྤང་སྤོང་སྟངས་བཤད་པ་ལ་རྩ་བའི་ས་བཅད་གསུམ། ཨ་ནི་སྒོམ་སྤང་གི་མཚན་ཉིད། སྒོམ་སྤང་གི་རབ་ཏུ་དབྱེ་བ། སྒོམ་སྤང་དེའི་གཉེན་པོས་སྤོང་ཚུལ་ཟེར་ད། དེ་ནི་སྒོམ་ད་དེ་རྩ་བའི་ངོ་མ་ས་བཅད་ཀྱི་དོན་དག་འདི་རེད་ད། དེ་ནི་སྒོམ་སྤང་དེའི་གཉེན་པོ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱིས་སྤོང་བའི་ཚུལ་ཟེར་ན་སྤོང་སྟངས་ཟེར་བ་རེད། གཉེན་པོ་དེ་འདིའི་སྐབས་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རེད། བྱས་ཙང་སྤང་བྱ་སྒོམ་སྤང་དེ། གཉེན་པོ་སྟེ་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ཡིས་སྤོང་བའི་ཚུལ་ཟེར་ན་སྤོང་སྟངས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། དེ་ནས་དང་པོ་ནི་སྒོམ་སྤང་གི་མཚན་ཉིད་ནི། སྒོམ་སྤང་གི་མཚན་ཉིད་དེ་བཤད་པ་ས་བཅད་དང་པོ་དེ། དེ་ལ་ལྷན་ཅིག་སྐྱེས་པའི་བདག་གི་སེམས་རབ་ཏུ་མ་ཞི་བར་བྱེད་པའོ་ཟེར་བ་རེད། ད་འདིའི་སྐབས་ལ་ཡང་ལྷན་ཅིག་སྐྱེས་པའི་བདག་གི་ཟེར་ཏེ་ཡི་གེ་མ་དག་པ་རེད་གསུང་གི་འདུག་བ། ཨ་ནི་ལྷན་ཅིག་ད་ཡི་གེ་གསོས་ན་ལྷན་ཅིག་སྐྱེས་པའི་སེམས། ལྷན་ཅིག་སྐྱེས་པའི་སེམས་རབ་ཏུ་མ་ཞི་བར་བྱེད་པའོ་ཟེར་འགྲོ་གི་རེད། ལྷན་ཅིག་སྐྱེས་པའི་སེམས་རབ་ཏུ་མ་ཞི་བར་བྱ་བ། ད་འདི་ལ་པ་འ་གི་གུ་འི་དེ་ཚབ་ལ་པ་ས་པེ་དགོས་ཀྱི་ཡོད་ས་རེད། བདག་གི་ཟེར་དེ་ཡིག་ནོར་ཡིན་དུས་ ཨ་ནི་ལྷན་ཅིག་སྐྱེས་པས་ཟེར་པ་ཟེར་ལྷན་ཅིག་སྐྱེས་པས་སེམས་རབ་ཏུ་མ་ཞི་བར་བྱེད་པའོ། གོ་གི་ཡོད་རེད། བྱས་ཙང་ལྷན་ཅིག་སྐྱེས་པས་ཟེར་ན། དང་པོ་ནས་སེམས་དང་མཉམ་དུ་ཡོད་པའི་སྒོ་ནས་དེ་ནི་སེམས་དེ་དཀྲུགས། ད་དེ་རུ་ལྷན་ཅིག་སྐྱེས་པས་ཟེར་ན་དེ་རེད། དེ་ལ་མཚན་ཉིད་ཟུར་གཉིས་ཡོད་རེད། ལྷན་ཅིག་སྐྱེས་པས་ཟེར་ཏེ་དཀྲུག་མཁན་རེད། སེམས་རབ་ཏུ་མ་ཞི་བར་བྱེད་པའོ་ཟེར་ན་དཀྲུག་ས་རེད། གཉིས་བཤད་ཀྱི་འདུག་ཨ། དེ་ད་ཁོ་ག་རེ་ཟེར་ན། ལས་ཀ་སྡུག་པ་ཅིག་བྱེད་ཀྱི་ཡོད་རེད། ད་ལྟ་སྒོམ་སྤང་དེ་གིས་སྒོམ་སྤང་དེ་གིས་དེ་ནི་སེམས་དེ་དཀྲུག་གི་ཡོད་རེད་ཟེར་གྱི་རེད། སེམས་དཀྲུག་མཁན་དེ་སེམས་དཀྲུག་མཁན་དེ་ལ་སྒོམ་སྤང་ཟེར། སྔས་མ་སྔས་མ་ནས་སེམས་དང་མཉམ་དུ་སྔས་མ་སྔས་མ་ནས་ཁོ་རང་སེམས་དང་མཉམ་དུ་སྔས་མ་སྔས་མ་ནས་ཡོད་ནས་སེམས་དཀྲུག་མཁན་དེ་ལ་སྒོམ་སྤང་ཟེར་གྱི་རེད་ཟེར་བ་དང་། ད་བྱས་ཙང་ལྷན་ཅིག་སྐྱེས་པ་ཟེར་རེད། ཟུར་དང་པོ་བྱས། སེམས་རབ་ཏུ་མ་ཞི་བར་བྱེད་པ་གཉིས་པ་བྱས། ལྷན་ཅིག་སྐྱེས་པས་ཟེར་ན། ལྷན་ཅིག་སྐྱེས་པས་ཏེ། དང་པོ་ནས་སེམས་དང་མཉམ་དུ་ཡོད་པའི་སྒོ་ནས་སེམས་རབ་ཏུ་མ་ཞི་བར་བྱེད་པའོ་སྟེ་སེམས་དཀྲུགས་ཟང་ངེ་ཟིང་ངེ་བཟོས་མ་སྐྱིད་པར་བཟོ་མཁན་དེ་དེ་ནས་སྒོམ་སྤང་ཟེར་གྱི་རེད་ཟེར་བ་རེད། འདི་ལ་ད་འདི་རུ་སེམས་རབ་ཏུ་མ་ཞི་བར་བྱེད་པའོ་ཟེར་ལ་དཀྲུགས་བྱས་ཟང་ངེ་ཟིང་ངེ་བཟོས་མ་སྐྱིད་པར་བཟོས་པ་རེད། བྱས་ཙང་ཁོ་སེམས་དང་མཉམ་དུ་དཔེར་ན་འདོད་ཆགས་ཡིན་ནའི་རེད། དེ་ནས་ཁོང་ཁྲོ་ཡིན་ནའི་རེད། སེམས་དང་སེམས་ཁོ་རང་དང་མཉམ་དུ་སྔས་མ་ནས་ཡོད་རེད། འདོད་ཆགས་ནི་གྲོགས་པོའི་ཚུལ་དུ་ཡོད་རེད། ཞེ་སྡང་ནི་དགྲ་བོའི་ཚུལ་དུ་ཡོད་རེད་ཟེར་བ་རེད། ཨ་ནི་འདོད་ཆགས་དང་པོ་ནས་སེམས་དང་མཉམ་དུ་འདོད་ཆགས་གྲོགས་པོའི་ཚུལ་དུ་ཡོད། གྲོགས་པོའི་ཚུལ་བྱས་ནས་སེམས་དཀྲུགས། ཟང་ངེ་ཟིང་ངེ་བཟོས། མ་ཞི་བར་བཟོ་མཁན་དེ་རེད། དེ་འདྲའི་འདོད་ཆགས་དེ་སྒོམ་སྤང་རེད། ད་ཁོང་ཁྲོ་འདྲ་བོ་ཆ་བཞག་ན། དང་པོ་ནས་ཁོང་ཁྲོ་དེ་སེམས་དང་མཉམ་དུ་ཡོད་པའི་སྒོ་ནས་ཡོད་སྟངས་འདྲ་བོ་དེ་དགྲ་བོའི་ཚུལ་དུ། དང་པོ་ནས་ཁོང་ཁྲོ་དེ་སེམས་ཀྱི་དགྲ་བོའི་ཚུལ་དུ་ཨ་ནི་ཡོད་པའི་སྒོ་ནས་སེམས་དེ་དཀྲུགས་ཟང་ངེ་ཟིང་ངེ་བཟོས། མ་སྐྱིད་པར་བཟོ་མཁན་དེ་ལ་སྒོམ་སྤང་ཟེར་གྱི་རེད་ཟེར་བ་རེད། ད་འདི་མཚན་ཉིད་ལ་འཁྱེར་ཡོང་ཡ་ཡོད་མ་རེད། དེ་ནི་འདི་དཔེར་བརྗོད་ཙམ་བཞག་པ་ར། མཚན་ཉིད་བཤད་དུས་ལྷན་ཅིག་སྐྱེས་པས་སེམས་རབ་ཏུ་མ་ཞི་བར་བྱེད་པ་སོ། ལྷན་ཅིག་སྐྱེས་པས་ཟེར་ན་དེ་འདི་ཟེར་བ་རེད། དང་པོ་ནས་སེམས་དང་མཉམ་དུ་ཡོད་པའི་སྒོ་ནས་ཟེར་བའི་དོན་དག་རེད། སེམས་རབ་ཏུ་མ་ཞི་བར་བྱེད་པ་ཟེར་དེ་ནི་སེམས་དཀྲུགས། ཟང་ངེ་ཟིང་ངེ་བཟོས། མ་སྐྱིད་པར་བཟོ་མཁན། ད་ཉོན་མོངས་དེ་ལ་ནི་སྒོམ་སྤང་ཟེར་གྱི་རེད་ཟེར། སྒོམ་སྤང་། ད་སྒོམ་ལམ་གྱི་སྤང་བྱ་ཡིན་པས་ན་སྒོམ་སྤང་ཟེར་དེ་སྒྲ་བཤད་འདྲ་བོ་རེད། མཚན་ཉིད་ངོ་མ་འདི་རེད་ཟེར་བ་རེད། ལྷན་ཅིག་སྐྱེས་པ་ལྷན་སྐྱེས་ཟེར་རེད། ད་འདི་ལ་དེ་ཀུན་བརྟགས་གང་ཡིན་དེ་ག་ས་དེ་མཐོང་སྤང་གང་ཡིན་པ་དེ་དེ་ནི་ཀུན་བརྟགས་རེད། སྒོམ་སྤང་གང་ཡིན་པ་དེ་ལྷན་སྐྱེས་རེད། ད་ལྷན་སྐྱེས་ཟེར་ན་སེམས་དང་ལྷན་དུ་སྐྱེས་པ། བྱས་ཙང་ལྷན་ཅིག་སྐྱེས་པས། ད་ད་འདི་ཞུས་པ་ལྷན་ཅིག་སྐྱེས་པས་ཏེ། དང་པོ་ནས་སེམས་དང་མཉམ་དུ་ཡོད་པའི་སྒོ་ནས་སེམས་རབ་ཏུ་མ་ཞི་བར་བྱེད་པའོ་སྟེ་སེམས་དཀྲུགས། ཟང་ངེ་ཟིང་ངེ་བཟོས། མ་སྐྱིད་པར་བཟོ་མཁན་གྱི་ཉོན་མོངས་དེ་ལ་ཨ་ནི་སྒོམ་སྤང་ཟེར་གྱི་རེད་ཟེར་བ་རེད། ཨ་ནི་དཔེར་ན་དཔེར་བརྗོད་དེ་བཤད་ན་ད་གིན་ཞུས་པ་ནང་བཞིན་རེད། འདོད་ཆགས་དེ་དེ་ནི་རང་གི་དང་པོ་ནས་རང་གི་སེམས་དང་མཉམ་དུ་ཡོད་བསྡད་མཁན་ཅིག་རེད། ཡོད་སྟངས་འདྲ་པོ་དེ་གྲོགས་པོའི་ཚུལ་དུ་ཡོད་རེད། གྲོགས་པོའི་ཚུལ་དུ་བསྡད་ནས་འཇམ་པོ་བྱས་ནས་སེམས་དཀྲུགས་ནས་ཨ་ནི་ཟང་ངེ་ཟིང་ངེ་མ་སྐྱིད་པར་བཟོ་གི་རེད། ཨ་ནི་ཁོང་ཁྲོ་འདྲ་བོ་དེ་དང་པོ་ནས་རང་གི་སེམས་ལ་དགྲ་བོ་ནང་བཞིན་ཅིག་བསྡད་ནས་གང་ལྟར་སེམས་དཀྲུགས་ཟང་ངེ་ཟིང་ངེ་མ་སྐྱིད་པར་བཟོ་གི་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་རེད་ཟེར་གི་རེད། ད་འདི་རེད། ད་གཉིས་པ་སྒོམ་སྤང་ལ་དབྱེ་ན་ཟེར། སྒོམ་སྤང་ལ་དབྱེ་ན་ཟེར། དབྱེ་ན་ག་ཚོད་ཡོད་རེད། ད་གོང་དུ་ཕྱིན་སོང་། ད་ལྟ་དེ་དེ་ནི་སེམས་རབ་ཏུ་མ་ཞི་བར་བྱེད་པ་ཉོན་མོངས་ཀྱི་མཚན་ཉིད་རེད། ཉོན་མོངས་ཀྱི་མཚན་ཉིད་ག་རེ་རེད་ཟེར་ན་སེམས་རབ་ཏུ་མ་ཞི་བར་བྱེད་པ། ཨ་ནི་སེམས་དང་པོར་དེ་ནི་དཀྲུགས། དེ་ནས་ཟང་ངེ་ཟིང་ངེ་བཟོས། དེ་ནས་མ་སྐྱིད་པར་བཟོ་མཁན་དེ་ལ་དེ་ཟེར་དགོས་ར་ག་སོ་རེད། ཉོན་མོངས་ཟེར་དགོས་ར་བ། དེ་ལ་གཉིས་ཡོད་རེད། ཀུན་བརྟགས་ཉོན་མོངས་དང་ལྷན་སྐྱེས་ཉོན་མོངས་གཉིས་ཡོད་རེད། ཀུན་བརྟགས་ཉོན་མོངས་ཟེར་ན་ཚེ་འདིར་གྲུབ་མཐའ་ངན་པས་རྐྱེན་བྱས་ནས་དེ་ནས་ཉོན་མོངས་སེམས་དཀྲུག་མཁན་དེ་འདྲ་ཡོང་གི་རེད། ཚེ་འདིར་གྲུབ་མཐའ་ངན་པས་གསར་དུ་བཟོས་བཞག་པ་རེད། དེ་ནས་ ཚེ་འདིར་གྲུབ་མཐའ་ངན་པ་ལ་ཐོས་བསམ་བྱས་པའི་རྐྱེན་གྱིས་ཨ་ནི་སེམས་དཀྲུག་མཁན་ཉོན་མོངས་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ལ་དེ་ནི་ཀུན་བརྟགས་ཉོན་མོངས་ཟེར་གི་རེད། དེ་ཚོ་དཀྲུག་གི་ཡོད་རེད་བ། ད་འདི་ལྷན་སྐྱེས་རེད། ཨ་ནི་སྒོམ་སྤང་ལ་དབྱེ་ན་ཟེར་བ་རེད། འདོད་ཁམས་ན་ལྷན་སྐྱེས་ཀྱི་ཉོན་མོངས་པ་དྲུག་ཟེར་རེད། ད་རྩ་ཉོན་དྲུག་དེ་རེད། འདོད་པའི་ཁམས་ན་ལྷན་སྐྱེས་ཀྱི་ཉོན་མོངས། ལྷན་སྐྱེས་ཀྱི་ཉོན་མོངས་པ་ཟེར་ན། སེམས་དང་ཁོ་སེམས་གྲུབ་པ་དང་མཉམ་དུ་སེམས་སྐྱེ་བ་ཐོག་མ་མེད་པ་ན་ཡོད་པ་ནང་བཞིན་ཉོན་མོངས་དེ་ཡང་སྐྱེ་བ་ཐོག་མ་མེད་པ་ན་ཡོད་རེད། དེ་མཚམས་མཚམས་ལ་འདོད་ཆགས་ལ་སོགས་པ་ལ་གློ་བུར་བའི་སྐྱོན་ཟེར་གི་རེད་དེ། གློ་བུར་བ་དེ་སེམས་ལ་སྔ་མ་མེད་པ་གསར་དུ་བྱུང་བའི་སྐད་ཆ་མ་རེད། འདི་ཚོ་ཡོད་དེ་དེ་འདོད་སེམས་ཁོ་རང་གྲུབ་པ་དང་མཉམ་དུ་འདོད་ཆགས་དེ་ཡང་མཉམ་དུ་ཡོད་རེད། སེམས་ལ་ཐོག་མ་མེད་པ་ཡོད་པ་ཐོག་མ་མེད་པ་ནང་བཞིན་འདོད་ཆགས་ལ་ཡང་ཐོག་མ་གང་ཡོད་མ་རེད། ཡིན་ན་ཡང་སྤང་རུང་བ་ཡིན་ཙང་བྲལ་རུང་བ་ཡིན་ཙང་གློ་བུར་བ་ཟེར་མིང་བཏགས་པ་རེད། བྱས་ཙང་ལྷན་སྐྱེས་ཀྱི་ཉོན་མོངས་དྲུག་ཟེར་དུས་སེམས་ཁོ་རང་གྲུབ་པ་དང་མཉམ་དུ་དེ་ནས་མཉམ་དུ་ཡོད་མཁན་གྱི་ཉོན་མོངས་དྲུག་ཡོད་རེད། འདོད་ཁམས་ལ། དེ་ནས་ཁ་སང་ཞུས་པ་ནང་བཞིན་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ་དེ་དྲུག་དེ་ཡོད་དེ་ཡོད་རེད། དེ་དྲུག་དེ་འདོད་ཁམས་ན་ཨ་ནི་སྒོམ་སྤང་ཉོན་མོངས་པ་དྲུག་ཡོད་ཟེར་བ་རེད། ད་མཛོད་ལ་ཆ་བཞག་ན་ལྟ་བ་མེད་པ་རེད། ལྟ་བ་ཡིན་ན་མཐོང་སྤང་ཡིན་པས་ཁྱབ་ཟེར་བ་རེད། མཛོད་ལུགས་ལ་ཨ་ནི་སྒོམ་སྤང་ཉོན་མོངས་པ་ལྔ་མ་གཏོགས་ཡོད་མ་རེད། ཁ་སང་ང་ཚོ་སྒོམ་སྤང་ཉོན་མོངས་10་ཟེར་བྱུང་སོང་བ་འདི་མཛོད་ཀྱི་ལུགས་སྲོལ་རེད། ད་མངོན་པ་ཀུན་བཏུས་བྱས་བཤད་པ་ཡིན་ན་འདོད་ཁམས་ན་ལྷན་སྐྱེས་ཀྱི་ཉོན་མོངས་པ་དྲུག་ཡོད་རེད་ཟེར་བ་རེད། འདོད་པའི་ཁམས་ན་དེ་ནས་ལྷན་སྐྱེས་ཀྱི་ཉོན་མོངས་ཟེར་ནའི་རེད། སྒོམ་སྤང་ཉོན་མོངས་པ་ཟེར་ནའི་རེད། སྒོམ་སྤང་ཉོན་མོངས་པ་ཨ་ནི་དྲུག་ཡོད་རེད། ད་འདི་ཞུས་པ་ན་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ། དེ་ནས་ལྟ་བ་དང་དྲུག་བྱས། ཁམས་གོང་མ་གཉིས་ན་ཁོང་ཁྲོ་ཡོད་མ་རེད། ཁོང་ཁྲོ་རྩ་ནས་མེད་པ་ཡིན་དུས་ཨ་ནི་སྒོམ་སྤང་ཉོན་མོངས་པ་ལྔ་ལྔ་ཡོད་རེད་ཟེར་བ་རེད། གཟུགས་ཁམས་ལ་འདོད་ཆགས་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ་དེ་དྲུག་བྱས། ལྟ་བ་དེ་ལྔ་བྱས། ཨ་ནི་ཡང་ད་ལྟ་དེ། དེ་ནང་ནས་དེ་རེད་བ་ཁ་སུ་རེད། དེ་ནས་གཟུགས་མེད་ཁམས་ལ་འདོད་ཆགས་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ་ཟེར་ན་ལྔ་ཡོད་རེད། དེ་ལྔ་ལྔ་དེ་བསྡོམས་པས་16་ཡོད་ཟེར་བ་རེད། ད་ཁོང་ཚོ་ལ་16་ཡོད་དེ་ཡོད་རེད། ད་སྒོམ་སྤང་16། མཛོད་ཀྱི་ལུགས་སྲོལ་ལ། དེ་ནས་སྒོམ་སྤང་10་མ་གཏོགས་ཡོད་མ་རེད། མངོན་པ་ཀུན་བཏུས་ལུགས་ལ་སྒོམ་སྤང་16་ཡོད་ཟེར་བ་རེད། འདོད་ཁམས་ལ་དེ་ནས་དྲུག་བྱས། གཟུགས་ཁམས་ལ་ལྔ་བྱས། གཟུགས་མེད་ལ་ལྔ་བྱས། དེ་ནས་དེ་ཆགས་སོང་རེད། 16་ཆགས་པ་རེད། མཛོད་ལུགས་སྲོལ་ལ་ཆ་བཞག་པ་ཡིན་ན། དེ་ནས་འདོད་ཁམས་ན་ལྔ་ཡོད་རེད། ཁམས་གོང་མ་གཉིས་ན་དེ་ཡོད་རེད། ག་རེ་ཟེར་ན་འདོད་ཆགས་ང་རྒྱལ། དེ་ནས་མ་རིག་པ་གསུམ་མ་གཏོགས་ཡང་ཐེ་ཚོམ་དང་ལྟ་བ་ཡོད་མ་རེད། མཛོད་ལུགས་སྲོལ་ལ། བྱས་ཙང་དེ་ནི་ད་ཐེ་ཚོམ་ལྟ་བ་ཐེ་ཚོམ་དང་ལྟ་བ་དང་ཁོང་ཁྲོ་མེད་པ་ཡིན་དུས་ཨ་ནི་གསུམ་ཉུང་སོང་རེད། གསུམ་ཡོད་ལྷག་བསྡད་ཡོད་རེད། རྩ་ཉོན་དྲུག་ནང་ནས། བྱས་ཙང་ཁམས་གོང་མ་གཉིས་ན་དཔེར་ན་གསུམ་ཡོད་རེད་བ། གཟུགས་ཁམས་ན་མཛོད་ལུགས་སྲོལ་ལ་འདོད་ཆགས་ང་རྒྱལ་མ་རིག་པ་གསུམ་དེ་གཟུགས་ཀྱི་སྒོམ་སྤང་རེད། ཨ་ནི་འདོད་ཆགས་ང་རྒྱལ་མ་རིག་པ་གསུམ་པོ་དེ་གཟུགས་མེད་ཀྱི་སྒོམ་སྤང་རེད། ཨ་ནི་10་རེད་ཟེར་རྒྱུ་རེད། ད་ལྟ་ང་ཚོ་གོ་ཡ་དེ་མངོན་པ་ཀུན་བཏུས་དེ་རེད། མངོན་པ་ཀུན་བཏུས་ལ་16་ཡོད་ཟེར་བ་རེད། 16་བཤད་པ་རེད། དེ་ནས་ཡིན་དུས་ད་བྱེ་བྲག་སྨྲ་བའི་ལྟ་བ་ཡིན་ན། དེ་ནས་མཐོང་སྤང་ཡིན་པས་ཁྱབ་ཟེར་བ་རེད། མངོན་པ་ཀུན་བཏུས་ལ་ལྟ་བ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་ཟེར་བ་རེད། བྱས་ཙང་ལྟ་བ་ཡིན་ན་དེ་ནས་ག་སོ་རེད། སྒོམ་སྤང་ཡིན་པས་ཁྱབ་པ་མེད་ཟེར་བ་རེད། ཁྱབ་པ་མེད་ལབ་པ་རེད། དེ་ཟེར་དགོས་རེད། ད་འདི་དེ་ད་དེ་ལ་འོ་བྱས་འོ་ན། བསྡུ་བར་བཤད་པ་དང་འགལ་ལོ། བསྡུ་བར་10་བཤད་པ་དང་འགལ་ལོ་ཞེ་ན་ཟེར་བ་རེད། ད་འོ་ན་ཟེར་ན་ཧ་གོ་སོང་ཟེར་བ་རེད། མངོན་པ་ཀུན་བཏུས་ཀྱི་ལུགས་སྲོལ་ལ། སྒོམ་སྤང་ཉོན་མོངས་དེ་ལ་16་བཤད་པ་ངས་ཧ་གོ་སོང་། ཡིན་ན་ཡང་། འཕགས་པ་ཐོགས་མེད་ཀྱིས་གཏན་ལ་དབབ་པའི་བསྡུ་བའི་ནང་དུ་སྒོམ་སྤང་ཉོན་མོངས་10་བཤད་པ་དང་འགལ་ལོ། འགལ་ལོ་ཞེས་ཟེར་བྱུང་ན་ཟེར་བ་རེད། དོན་དག་འདི་རེད། ཁྱེད་རང་གིས་ད་ལྟ་མངོན་པ་ཀུན་བཏུས་ལུགས་ལ་སྒོམ་སྤང་ཉོན་མོངས་16་བཤད་ཀྱི་འདུག་ཨ་ནི། གཏན་ལ་དབབ་པའི་བསྡུ་བའི་ནང་དུ་སྒོམ་སྤང་ཉོན་མོངས་10་མ་གཏོགས་བཤད་ཀྱི་མི་འདུག་དེ་གཉིས་འགལ་ལོ། དེ་གཉིས་མཐུན་གྱི་མི་འདུག་ཟེར་བྱུང་ན་ཟེར། འོ་ན་ཟེར་དེ་ཧ་གོ་སོང་ཟེར་བ་རེད། དེ་ནས་ཁྱེད་རང་གིས་དེ་ནས་སྒོམ་སྤང་ཉོན་མོངས་ལ་16་བཤད་སོང་། ཡིན་ན་ཡང་། གཏན་ལ་དབབ་པའི་བསྡུ་བའི་ནང་དུ་སྒོམ་སྤང་ཉོན་མོངས་10་མ་གཏོགས་བཤད་མི་འདུག་དེ་གཉིས་མཐུན་གྱི་མི་འདུག་ཁྱེད་རང་བཤད་རྒྱུ་དེ་དེ་དང་འགལ་ལོ་ཞེས་ཟེར་བྱུང་ན་ཟེར་བ་རེད། མི་འགལ་ཟེར་བ་རེད། སྡེ་སྣོད་16་བཤད་ན་ཡང་། གཏན་ལ་དབབ་པའི་འདུལ་བའི་ནང་དུ་10་བཤད་པ་དང་མི་འགལ་ཟེར་བ་རེད། ག་རེ་རེད་ཟེར་ན། རགས་པ་དང་ཕྲ་བའི་རྣམ་གཞག་ཡོད་རེད་ཟེར་ནས། དེ་ནས་ཀུན་བཏུས་ཀྱི་ལུགས་དེ་རགས་པའི་རྣམ་གཞག་རེད། ད་ཅི་རྒྱས་སྤྲོས་བྱེད་པའི་རྣམ་གཞག་རེད། ཨ་ནི་འདུལ་བ་ན་བཤད་རྒྱུ་དེ་ཕྲ་བའི་རྣམ་གཞག་རེད། ཚུར་བསྡུས་ན་འདི་འདྲ་ཅིག་ན་བསྡུས་འགྲོ་གི་རེད་ཟེར་ནས་ཕྲ་བའི་རྣམ་གཞག་ཡིན་དུས་ཡིན་རེད་དེ། འདི་གཉིས་ཀར་མདོ་ཐ་དད་ཀྱི་དགོངས་པ་རེད། ཀུན་བཏུས་དེ་ཕྲ་བའི་རྣམ་གཞག་བཤད་པ་དེའང་མདོ་གཅིག་གི་དགོངས་པ་རེད། འདུལ་བའི་ནང་དུ་ཕྲ་བའི་རྣམ་གཞག་བཤད་པ་དེའང་མདོ་གཅིག་གི་དགོངས་པ་རེད། ཨ་ནི་མདོ་ཐ་དད་ཐ་དད་ཀྱི་དགོངས་པ་ཡིན་དུས་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདི་ཚོ་ལ་ཆེ་འབྲིང་ཆུང་གསུམ་ཆགས་འགྲོ་གི་རེད། 16་པོ་འདི་དག་ལ་རྩ་བའི་ཆེ་འབྲིང་གསུམ་ཆགས་འགྲོ་གི་རེད། 16་པོ་རེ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 ་ལ། དཔེར་ན། འདོད་ཁམས་ཀྱི་ཉོན་མོངས་པ་དྲུག་ཡོད་རེད་བ། དྲུག་པོ་རེ་རེ་ལ་ཆེན་པོ་འབྲིང་ཆུང་ངུ་གསུམ་ཆགས་འགྲོ་གི་ཡོད་རེད། ད་དེ་འདྲའི་ཆེན་པོ་གཅིག་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ་ཕྱེ་འགྲོ་གི་རེད། བྱས་ཙང་འདི་དག་ལ་ས་16་པོ་འདི་དག་ལ་རེ་རེ་ལ་དང་པོ་ཆེ་འབྲིང་ཆུང་གསུམ་ཡོད་ཟེར་བ་རེད། ད་ཡིན་དུས་དཔེར་ན་འདོད་ཁམས་ཀྱི་འདོད་ཆགས་ལྟ་བུ་ལ་ཆ་བཞག་ན། ཆེན་པོ་འབྲིང་ཆུང་ངུ་གསུམ་ཡོད། དེ་ནང་བཞིན་ཉོན་མོངས་གཞན་དག་ལྔ་ལ་ཡང་དེ་ནང་བཞིན་ཡོད་རེད། ཨ་ནི་ཁམས་གོང་མ་གཉིས་ཀྱི་ཉོན་མོངས་ལྔ་ལ་བསམ་བློ་བཏང་ན་ཡང་དེ་ནི་ལྔ་ལྔ་ཡོད་པ་ཡིན་དུས་རེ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 ་ལ་དེ་ནི་ཆེ་འབྲིང་ཆུང་གསུམ་དབྱེ་བ་ཕྱེ་གི་རེད། དབྱེ་བ་ཕྱེ། ད་དེ་ནི་ཆེན་པོ་དེ་ལ་ཡང་དེ་ནི་སྐོར་གསུམ་ཕྱེ་དགོས་རེད། ཆེན་པོའི་ཆེན་པོ། ད་ད་གིན་རྩ་བའི་དབྱེ་བ་ཆེན་པོ་གཅིག་པོ་དེ་ལ་ཡང་བསྐྱར་ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ་ཟེར་གསུམ་བྱས། ད་ཆེན་པོ་སྐོར་གསུམ་ཟེར་གི་རེད། ཨ་ནི་དེ་ལ་སོགས་པའི་ནང་དུ་ཨ་ནི་རྩ་བའི་དབྱེ་བའི་ནང་ལ་འབྲིང་ཟེར་མཁན་དེ་ལ་ཡང་འབྲིང་གི་ཆེན་པོ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ་ཟེར་ནས་ཨ་ནི་འབྲིང་སྐོར་གསུམ་ཆགས་པ་རེད། ཡང་ལ་སོགས་པའི་ནང་ལ་དེ་ནི་རྩ་བའི་དབྱེ་བ་ཆུང་ངུ་ཟེར་དེ་ལ་ཡང་སྐོར་གསུམ་ཆགས་ཀྱི་རེད། ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆུང་ངུ་ཟེར་ནས་གསུམ་བྱས་པ་རེད། བྱས་ཙང་ཆེན་པོའི་ཆེན་པོ་ལ་སོགས་པ་དགུ་དགུར་ཕྱེ་བས་ཨ་ནི་414་ཡོད་པ་ཡིན་ཟེར་བ་རེད། ག་འདྲ་རེད་ཆགས་ཙང་། ད་འདོད་ཁམས་ལ་54་མ་གཏོགས་ཡོད་མ་རེད། འདོད་ཁམས་ཉོན་མོངས་དྲུག་ཡོད་རེད་བ། དྲུག་པོ་རེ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 ་ལ་དགུ་དགུ་དགུ་བཞག་བཞག་པ་ཡིན་ན། དེ་ནས་དགུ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 ་བཞག་བཞག་པ་ཡིན་ན་དགུ་ལྔ། དགུ་ལྔ་45་རེད། དགུ་དྲུག་45་རེད། དགུ་དྲུག་45། དགུ་དྲུག་54་ཡོད་ཟེར་རྒྱུ་རེད། དཔེར་ན། འདོད་ཁམས་ཉོན་མོངས་དྲུག་ཡོད་རེད་བ། དྲུག་པོ་རེ་རེ་རེ་ལ་དགུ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 ་བཞག་བཞག་པ་ཡིན་ན། ཨ་ནི། དྲུག་དགུ་54་རེད། འདོད་ཁམས་ཉོན་མོངས་པ། དེ་ནི་སྐོར་དགུ་སྐོར་54་ཆགས་པ་རེད། ད་དེ་ཆེན་པོ་འབྲིང་ཆུང་ངུ་དེ་ལ་ཡང་དེ་ནས་ཆེན་པོའི་ཆེན་པོ་ལ་བཟོས་ན་54་ཡོད་རེད་ཟེར་བ་རེད། ད་ཁམས་གོང་མ་གཉིས་རེ་རེ་རེ་ལ་རེ་རེ་རེ་ལ་ལྔ་ལྔ་བྱས་པར་བརྒྱད་ཡོད་རེད། དེ་ནས་དེ་བརྒྱད་ཡོད་རེད། དེ་བསྒྱུར་བཞག་པ་ཡིན་ན་40་ཐམ་པ་ཆགས་འགྲོ་གི་རེད། དེ་ལ་དེ་ནས་དགུ་གིས་བསྒྱུར་བཞག་པ་ཡིན་ན་160་ཆགས་འགྲོ་གི་རེད། 60་ཆགས་ཟེར་གི་རེད། ཨ་ནི་དེ་གཉིས་བསྡོམས་བཞག་པ་ཡིན་ན་ཨ་ནི་གཞི་ནས་400། ད་ལྟ་160་མ་རེད། 360་ཆགས་འགྲོ་གི་རེད། ད་ལྟ་དེ། ད་འདོད་ཁམས་ཀྱི་ཉོན་མོངས་དྲུག་ཡོད་རེད་བ། དེ་ལ་དགུ་དགུར་ཕྱེ་བཞག་པ་ནི་54་བྱས། ད་ཁམས་གོང་མ་རེ་རེ་ལ་ལྔ་ལྔ་བྱས་བཞག་པ་དེ་འདྲ་བརྒྱད་ཡོད་རེད། དེ་བསྒྱུར་བཞག་པ་ཡིན་ན་དེ་ནི་40་ཐམ་པ་ཆགས། ད་40་ཐམ་པ་རེ་རེ་རེ་ལ་དགུ་དགུ་དགུ་བསྒྱུར་བཞག་པ་ཡིན་ན། 40་རེ་རེ་བསྒྱུར་བཞག་པ་ཡིན་ན་ཨ་ནི་360་ཐམ་པ་ཆགས་འགྲོ་གི་རེད། ད་དེ་གཉིས་བསྡོམས་བཞག་པ་ཡིན་ན་414་རེད། དེ་ལས་སླ་པོ་རེད། གསུམ་པ་གཉེན་པོས་སྤོང་སྤང་བའི་ཚུལ་ཟེར་ན། ད་ལྟ་སྒོམ་སྤང་དེ་ནི་16་ལབ་ནའི་རེད། སྒོམ་སྤང་414་ལབ་ནའི་རེད། འདི་ཚོ་དེ་ནི་གཉེན་པོ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་སྤོང་བའི་ཚུལ། སྤོང་སྟངས་ག་འདྲ་རེད་ཟེར་ན། མཐོང་ལམ་དུ་བཤད་པ་བཞིན་ཤེས་པར་བྱའོ་ཟེར། མཐོང་ལམ་དུ་བཤད་པ་ཤེས་པར་བྱའོ་སྟེ། སྔོན་མ་མཐོང་ལམ་བཤད་པའི་སྐབས་སུ་ཨ་ནི་འདི་ལབ་འདུག་ཟེར། བྱེ་བྲག་སྨྲ་བ་གིས་གཉེན་པོ་ད་ལྟ་བ་གིས་སྤང་བྱ་ད་ལྟ་བ་སྤོང་ཟེར་གྱི་འདུག་ཟེར་བ་རེད། གཅིག་རེད། ཨ་ནི་གཉེན་པོ་ད་ལྟ་བ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱིས་སྤང་བྱ་ད་ལྟ་བ་སྒོམ་སྤང་དེ་ནི་454་སྤོང་ཟེར་བ་གཅིག་དེ་འདྲའི་ལབ་ན་ཡང་འགྲིག་གི་རེད། ལབ་མཁན་གཅིག་ཡོད་རེད་ཟེར་བ་རེད། ཡང་ཐེག་པ་ཐུན་མོང་བ་རྣམས་ཀྱི་ལུགས་སྲོལ་ལྟར་བྱས་ན། གཉེན་པོ་མ་འོངས་པ་དེས་སྤང་བྱ་ད་ལྟ་བ་ཨ་ནི་སྒོམ་སྤང་414སྤོང་ཟེར་བ་ལྟ་བུ་དེ་ཡང་སྦྱར་ན་འགྲིག་རེད་ཟེར་བ་རེད། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་སྲོལ་ལྟར་བྱས་པ་ཡིན་ན། གཉེན་པོ་ད་ལྟ་བ། གཉེན་པོ་སྐྱེས་པ་དང་གཉེན་པོ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེས་པ་དང་སྤང་བྱ། དེ་ནས་སྒོམ་སྤང་16་པོ་དེ་འགག་པ་དུས་མཉམ། དཔེར་ན་སང་གི་ཟླ་མཐོ་དམན་ནང་བཞིན་སྦྱར་རྒྱུ་ཡིན་ཟེར་བ་རེད། སྔོན་མ་མཐོང་ལམ་བཤད་པའི་སྐབས་སུ་བཤད་སོང་། མཐོང་ལམ་བཤད་པའི་སྐབས་སུ། དེ་ནས་ད་སྤང་བྱ་སྤོང་སྟངས་ག་འདྲ་རེད་ཟེར་དུས། བྱེ་བྲག་སྨྲ་བས་ཟེར་དུས་གཉེན་པོ་ད་ལྟ་བ་གིས་སྤང་བྱ་ད་ལྟ་བ་སྤོང་ཟེར་གྱི་འདུག་ཟེར་བ་རེད། ཨ་ནི། ཐེག་པ་ཐུན་མོང་བའི་ལུགས་སྲོལ་ལྟར་བྱས་པ་ཡིན་ན། གཉེན་པོ་མ་འོངས་པ་གཅིག་གིས་སྤང་བྱ་ད་ལྟ་བ་སྤོང་ཟེར་ལབ་ཀྱི་འདུག་ཨ་ནི་ཐེག་ཆེན་ཐུན་མོང་བའི་ལུགས་བྱས་པ་ཡིན་ན། དེ་ནི་སྤང་བྱ། གཉེན་པོ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེས་པ་དང་སྤང་བྱ་ཕར་འགག་པ་དུས་མཉམ་ཡིན། དཔེར་ན་སང་གི་ཟླ་མཐོ་དམན་ནང་བཞིན་ཡིན་ཟེར་ལབ་པ་རེད། འོ་དེ་འདྲའི་དེ་ནང་བཞིན་སྦྱར་དགོས་རེད་ཟེར་བ་རེད། ད་འདིར་བ་ང་ཚོ་དེ་གསུམ་པ་གཉེན་པོས་སྤོང་བའི་ཚུལ་ཟེར་ན། གསུམ་པ་གཉེན་པོས་སྤོང་བའི་ཚུལ་ཏེ། ཨ་ནི་གསུམ་པ་སྤང་བྱ་སྒོམ་སྤང་དེ་གཉེན་པོ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱིས་སྤངས་ན་སྤང་སྟངས་ག་འདྲ་རེད་ལབ་པ་ཡིན་ན། མཐོང་ལམ་དུ་བཤད་པ་བཞིན་ཤེས་པར་བྱའོ་སྟེ། མཐོང་ལམ་དེ་ག་རེ་བཤད་པ་རེད་ཟེར་ན། ཨ་ནི་བྱེ་བྲག་སྨྲ་བ་གིས་གཉེན་པོ་ད་ལྟ་བའི་སྤང་བྱ་ད་ལྟ་བ་སྤོང་ལབ་པ་རེད། ཐེག་པ་ཐུན་མོང་བ་གིས་དེ་ནི་གཉེན་པོ་མ་འོངས་པ་གིས་སྤང་བྱ་ད་ལྟ་བ་སྤོང་ལབ་པ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་དེ་ནི་གཉེན་པོ་སྐྱེས་པ་དང་སྤང་བྱ་ཕར་འགག་པ་དུས་མཉམ་ཡིན་ལབ་པ་རེད། དེ་ནང་བཞིན་སྐབས་འདིར་ཡང་ཨ་ནི་གཉེན་པོ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེས་པ་དང་སྤང་བྱ་སྒོམ་སྤང་ཕར་འགག་པ་དུས་མཉམ། སང་གི་ཟླ་མཐོ་དམན་ནང་བཞིན་འགྲོ་རྒྱུ་ཡིན། དེ་འདྲས་སྦྱར་དགོས་རེད་ཟེར་བ་རེད། ད་གཉིས་པ་སྒོམ་ལམ་སྐྱེ་བའི་རྣམ་གཞག་ཟེར། སྒོམ་ལམ་སྐྱེ་བའི་རྣམ་གཞག་ཟེར་ན། སྒོམ་ལམ་སྐྱེ་བའི་རྣམ་གཞག་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་སྟངས་རེད་བ། སྐྱེ་སྟངས་ག་འདྲ་སྐྱེ་གི་རེད་ཟེར་བ་རེད། སྐྱེ་སྟངས་ག་འདྲ་སྐྱེ་གི་རེད་ཟེར་བཤད་པ་ལ་རྩ་བའི་ས་བཅད་གསུམ། གང་ཟག་གང་ལ་སྐྱེ་བ། གང་ཟག་གང་ལ་སྐྱེ་བ་ཟེར་དུས། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་གང་ཟག་སུ་ལ་སྐྱེ་གི་ཡོད་མེད་ཀྱི་སྐོར་བཤད་པ་རེད། ས་བཅད་དང་པོ། གང་ཟག་གང་ལ་སྐྱེ་བ་སྟེ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་གང་ཟག་སུ་ལ་སྐྱེ་གི་ཡོད་མེད་ཀྱི་སྐོར་བཤད་པ་དང་གཅིག་བྱས། ས་གང་ལ་བརྟེན་པ་སྟེ། འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རྨང་གཞི་སེམས་ག་འདྲ་ཞིག་ལ་བྱེད་ཀྱི་ཡོད་མེད་སྐོར་བཤད་པ་དང་གཉིས་བྱས། ཡུལ་གང་ལ་ཚུལ་ཇི་ལྟར་དམིགས་པའོ་སྟེ། དམིགས་ཡུལ་ག་འདྲ་ཞིག་ལ་དམིགས་ནས་གནས་ལུགས་རྟོགས་སྟངས་ག་འདྲ་ཡིན་མིན་སྐོར་བཤད་པ་དང་གསུམ་ཡོད་ཟེར་བ་རེད། ད་དེ་ན་དང་པོ་ནི་ཟེར་དུས། ད་དེ་རེད་བ། ཨ་ནི། གང་ཟག་གང་ལ་སྐྱེ་བ་ཟེར་རྒྱུ་དེ་ནི། གླིང་གསུམ་སྐྱེས་པ་དང་བུད་མེད། ད་སྔོན་མ་ནང་བཞིན་གླིང་གསུམ་གྱི་སྐྱེས་པ་དང་། གླིང་གསུམ་གྱི་བུད་མེད་དང་། དེ་ནས་རྒྱལ་ཆེན་རིགས་བཞི་ལ། རིགས་བཞི་ལྷ་ལ་སོགས་པའི་འདོད་ཁམས་ཀྱི། འདོད་པ་ཁམས་ཀྱི་རིགས་དྲུག་འདོད་པ་ཁམས་ཟེར་ན། པ་དེ་རྟགས་རྒྱབ་རྒྱུ་རེད། དེ་ག་ན་འདོད་ཁམས་ཀྱི་ལྷ་རིགས་དྲུག་དང་ཟེར། རིགས་དྲུག་བྱས། ཨ་ནི་གཟུགས་ཁམས། ད་འདི་སྐྱེ་དགུ་མཁན་རེད། དེ་ནི་པི་ཡ་འདི་རེད། གཟུགས་ཁམས་ཀྱི་བསམ་གཏན་དང་པོའི། དེ་ནི་ལྷ་ཚངས་པ་ཆེན་པོ་འདི་ཕར་ཕུད། གཟུགས་ཁམས་བསམ་གཏན་དང་པོའི་ཚངས་པ་ཆེན་པོ་ཕར་ཕུད། བསམ་གཏན་བཞི་པའི་འདུ་ཤེས་མེད་པ་སྟེ་ལྷ་ཚེ་རིང་པོ་མ་གཏོགས་དེ་ཕར་ཕུད་པའི་ཨ་ནི་གཟུགས་ཁམས་ཀྱི་ལྷ་ཚང་མ་དང་། དེ་ནས་གཟུགས་མེད་སྐྱེ་མཆེད་བཞི་ཟེར་ན། གཟུགས་མེད་བཞི་ཡོད་རེད་བ། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ། རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ལྷ། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་ལྷ། སྲིད་རྩེ་སྐྱེ་མཆེད་ཀྱི་ལྷ་བཞི། དེ་རྣམས་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་གི་རེད་ཟེར་བ་རེད། ད་འདི་སྐྱེ་མཁན་དེ་ཚོ་རེད། ད་མ་སྐྱེ་མཁན་དེ་ཚོ་དེ་རེད་བ། ལྷ་དེ་ཚོ་ནང་ནས་ལྷ་ཁ་ཤས་ཕུད་པ་རེད། ད་ལྷ་ནང་སྡུག་ཤོས་ལྷ་གསུམ་གཉིས་ཕུད་པ་རེད། ད་ལྷ་ཚང་མ་ལ་སྐྱེ་གི་ཡོད་རེད་དེ། ལྷ་གཉིས་ཕུད་པ་རེད། ཚངས་པ་ཆེན་པོ་དང་ལྷ་ཚེ་རིང་པོ་གཉིས་ཕུད་པ་རེད། དེ་ནས་དེ་རེད་བ། ད་གླིང་གསུམ་གྱི་སྐྱེས་པ་བུད་མེད་ཚང་མ་རེད། སྒྲ་མི་སྙན་དེ་ཕུད་པ་རེད། གླིང་གསུམ་གྱི་སྐྱེས་པ་བུད་མེད་ཚང་མ། དེ་ནས་འདོད་ཁམས་ཀྱི་ལྷ་རིགས་དྲུག་དཀར་ཚང་མ་རེད། ད་གཟུགས་ཁམས་ཀྱི་ལྷ་ནང་ནས་གཉིས་ཕུད་པ་རེད། ཚངས་པ་ཆེན་པོ་དང་འདུ་ཤེས་མེད་པ་དེ་མ་ཡིན་པའི་ལྷ་ཐམས་ཅད། གཟུགས་མེད་ཁམས་པའི་ལྷ་ཚང་མ་ལ་ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་སྐྱེ་གི་རེད་ཟེར་གི་རེད། གཞན་ལ་མི་སྐྱེ་བའི་རྒྱུ། གཞན་ལ་མི་སྐྱེ་བའི་རྒྱུ་མཚན་ནི་སྔ་མ་བཞིན་ནོ་ཟེར། གཞན་སུ་རེད། ད་གཞན་དེ། དེ་ནས་ག་སོ་འདི་རེད་བ། ད་མི་ལ་བསམ་བློ་བཏང་ན་ནི་བྱང་གི་སྒྲ་མི་སྙན་གྱི་མི། ཟ་མ་དང་མ་ནིང་ཟེར་མཁན་ལྟ་བུ། ངན་སོང་གསུམ་གྱི་སེམས་ཅན་ལྟ་བུ། ཨ་ནི་ལ་སོགས་པ་ལ་དེ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་མི་སྐྱེ་བའི་རྒྱུ་མཚན་ནི་སྔ་མ་ཚོགས་ལམ། སྦྱོར་ལམ། མཐོང་ལམ་གྱི་སྐབས་སུ་བཤད་པ་ནང་བཞིན་རེད་ཟེར་བ་རེད། ད་རྒྱུ་མཚན་ད་ག་རང་བྱས་འགྲོ་གི་རེད། གཞན་ལ་མི་སྐྱེ་བའི་རྒྱུ། གཞན་དེ་སུ་རེད། ད་འདི་ཞུས་པ་ནང་བཞིན་ད་དཔེར་ན། གླིང་གསུམ་གྱི་སྐྱེས་པ་བུད་མེད་ཟེར་བའི་ཤུགས་ལ། ག་རེ་ཕུད་པ་རེད་ཟེར་ན། དེ་རེད། བྱང་གི་སྒྲ་མི་སྙན་མི་དང་ཟ་མ་མ་ནིང་དུ་ཕུད་པ་རེད། དེ་ཚོ་དང་། ཨ་ནི། ཚངས་པ་ཆེན་པོ་དང་། ལྷ་ཚེ་རིང་པོ་དང་ངན་སོང་གསུམ་གྱི་སེམས་ཅན་དེ་རྣམས་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་མི་སྐྱེ་བའི་རྒྱུ་མཚན་དེ་སྔ་མ་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་གྱི་སྐབས་སུ། ཨ་ནི་ཚོགས་ལམ་དང་སྦྱོར་ལམ་དང་དེ་ནས་མཐོང་ལམ་མི་སྐྱེ་བའི་རྒྱུ་མཚན་བཤད་པ་ནང་བཞིན་ཡིན་ཟེར་གོ་རེད། ད་གཉིས་པ་ས་གང་ལ་བརྟེན་པ། གཉིས་པ་ས་གང་ལ་བརྟེན་པ་ཟེར་དུས། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་དེ་སེམས་ག་འདྲ་ཅིག་ལ་བརྟེན་གྱི་ཡོད་མེད་སྐོར་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་ཟེར་གོ་རེད། དེ་ནས་དང་པོ་ཉན་ཐོས་ཀྱི་སྒོམ་ལམ་གྱི་རྨང་གཞི་བཤད། དེ་ནས་དེའི་མཇུག་ལ་རྨང་གཞི་བཤད་པ་རེད། རྨང་གཞི་བཤད་པ་ཡིན་ན་ཟེར། དང་པོ་ཉན་ཐོས་ཀྱི་སྒོམ་ལམ་ནི་ཟེར་ན། དང་པོ་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་རེད། ཉན་ཐོས་ལ་སྒོམ་ལམ་གཉིས་ཡོད་རེད། ཉན་ཐོས་ལ་འཇིག་རྟེན་པའི་སྒོམ་ལམ་ཡོད་རེད། འཇིག་རྟེན་ལས་འདས་པའི་སྒོམ་ལམ་ཡོད་རེད། ད་ལྟ་བཤད་དོན་འཇིག་རྟེན་ལས་འདས་པའི་སྒོམ་རེད། ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ནི་ཟེར་བ་རེད། ཨ་ནི་རྨང་གཞི་ག་འདྲ་ཅིག་ལ་བྱེད་ཀྱི་རེད་ཟེར་ན། ཨ་ནི་དེ་ཟེར་བ་རེད། ད་ནི་དེ། ས་དགུ་ལ་རྨང་གཞི་བྱེད་ཀྱི། ཟག་མེད་ས་དགུ་ལ་རྨང་གཞི་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་ཨ་ནི་བསམ་གཏན་གྱི་དངོས་གཞི། བསམ་གཏན་གྱི་དངོས་གཞི་དང་། དངོས་གཞི་ཟེར་དུས་ད། བསམ་གཏན་གྱི་དངོས་གཞི་བཞི་དང་ཟེར་འགྲོ་ཡ་རེད། ད་འདིར་གའུ་ཞབས་ཀྱུ་བཞི་ཅིག་ཆད་པ་ཡིན་ས་རེད། དེ་རྟགས་བརྒྱབ་ནས། ཡང་ན་ནི་བསམ་གཏན་གྱི་དངོས་གཞི་ཟེར་དུས། ད་བསམ་གཏན་གྱི་འདི་ལས་འོག་དེར་ལྟ་ན། དེ་ནས་བསམ་གཏན་གྱི་དངོས་གཞི་བཞི་དང་ཟེར་འགྲོ་ཡ་ཡིན་ས་རེད། གའུ་ཞབས་ཀྱུ་བཞི་ཐེ་བ་བརྒྱབ་ནས་བསམ་གཏན་གྱི་དངོས་གཞི་བཞི་ཟེར་དུས། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ། བསམ་གཏན་གཉིས་པའི་དངོས་གཞི། བསམ་གཏན་གསུམ་པའི་དངོས་གཞི། བསམ་གཏན་བཞི་པའི་དངོས་གཞི་ཞེས་བསྡོམས་ནས་བཞི་བྱས། ཨ་ནི་དེའི་སྟེང་དུ་བསམ་གཏན་དང་པོའི་ཉེར་བསྡོགས་བྱས། དེའི་སྟེང་དུ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་དང་དྲུག་ཟེར་བ་རེད། བྱས་ཙང་འདི་ལ་བསམ་བློ་བཏང་ན། ཨ་ནི་བསམ་གཏན་གྱི་དངོས་གཞི་བཞི་ཟེར་དུས། དངོས་གཞི་ཟེར་དེ་འདྲའི་འུ་ཐུག་པོ་དགོས་ཡོད་མ་རེད། བསམ་གཏན་གྱི་དངོས་གཞི་བཞི། དངོས་གཞི་བཞི། དངོས་གཞི་དང་ཟེར་ན། བསམ་གཏན་གྱི་དངོས་གཞི་བཞི་དང་རེད། གའུ་ཞབས་ཀྱུ་བཞི་ཞེས་གསར་པ་བླུགས་ནས། ཨ་ནི་བསམ་གཏན་གྱི་དངོས་གཞི་བཞི་དང་། བྱས། དེའི་སྟེང་དུ་བསམ་གཏན་དང་པོའི་ཉེར་བསྡོགས་དང་ལྔ་བྱས། བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་དང་དྲུག་ཟེར། དེ་ནས་བྱས་དྲུག་བྱས། ད་དེའི་སྟེང་དུ་གཟུགས་མེད་ཀྱི་འབྲས་བུ་གསུམ་དང་ཟེར། འབྲས་བུ་དེ་མ་དག་པ་རེད། དེ་མཐའ་ཕྱིན་ན་སུབ་ཡ་རེད། གཟུགས་མེད་གསུམ་དང་ཟེར་རེད། ཨ་ནི་གཟུགས་མེད་གསུམ་ཟེར་ན། གཟུགས་མེད་གསུམ་ཟེར། གཟུགས་མེད་དང་པོ་གསུམ་དེ་རེད། ཡང་སྲིད་རྩེ་མ་རེད་པ། དཔེ་རེད། ཨ་ནི་གཟུགས་མེད་དང་པོ་གསུམ། གཟུགས་མེད་གསུམ་ཟེར། གཟུགས་མེད་དང་པོ་གསུམ་རེད། འགྲེལ་བ་བརྒྱབ་དུས། ཨ་ནི་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན། ཨ་ནི་དེ་ནི་ད་ག་ནང་བཞིན། རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ཟེར་བ་རེད། ད་འདི་ཚོ་དང་ས་དགུ་ལ་བརྟེན་འདུག་དེ་འདྲའི་དགུ་ལ་རྨང་གཞི་བཞག་ནས། ཨ་ནི་འཇིག་རྟེན་ལས་འདི་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་སྐྱེ་གི་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན། དང་པོ་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་ནི། ཨ་ནི་བསམ་གཏན་དང་པོ་ལ་སོགས་དངོས་གཞི་བཞི་ཟེར་བ་རེད། དངོས་གཞི་བཞི་དང་། ད་དངོས་གཞི་བཞི་ཟེར་དུས། དེ་ནི་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བ་དང་གཅིག་བྱས། བསམ་གཏན་གཉིས་པའི་དངོས་གཞི་དང་གཉིས་བྱས། བསམ་གཏན་གསུམ་པའི་དངོས་གཞི་དང་བཞི། བསམ་གཏན་གསུམ་པའི་དངོས་གཞི་དང་གསུམ་བྱས། བསམ་གཏན་བཞི་པའི་དངོས་གཞི་དང་བཞི་རེད། དེའི་སྟེང་དུ་བསམ་གཏན་དང་པོའི་ཉེར་བསྡོགས་རེད། དེའི་སྟེང་དུ་བསམ་གཏན་དང་པོའི་དངོས་གཞི་ཁྱད་པར་ཅན་དང་དྲུག་ཟེར་ནས། ད་འདི་ནམ་རྒྱུན་ནས་བསམ་གཏན་ས་དྲུག་ཟེར་དེ་རེད། འདི་བྱས། འདིའི་སྟེང་དུ་གཟུགས་མེད་དང་པོ་གསུམ་གྱི་ཨ་ནི་ཞི་གནས་དང་དགུ་ལ་རྟེན་དུ་རྨང་གཞི་བཞག་ནས་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་སྐྱེ་བ་ཡིན་ཟེར་བ་རེད། ད་གཞན་ལ་མི་ལྡན་པའི་རྒྱུ་མཚན་ཟེར། ད་གཞན་སུ་རེད། འདོད་ཁམས་རེད། འདོད་ཁམས་སྲིད་རྩེ་བསམ་གཏན། དེ་ནས་ལྷག་མ་གསུམ་གྱི་ཉེར་བསྡོགས། ད་འདིར་བ་གཞན་དེ་སུ་རེད་ཟེར་ན་འདོད་ཁམས་དང་གཅིག་རེད། ཨ་ནི་སྲིད་རྩེའི་སེམས་དང་གཉིས་རེད། བསམ་གཏན་དེ་ནས་དང་པོའི་བསམ་གཏན་གཉིས་པའི་ཉེར་བསྡོགས། བསམ་གཏན་གསུམ་པའི་ཉེར་བསྡོགས། བསམ་གཏན་བཞི་པའི་ཉེར་བསྡོགས་བྱས། ཨ་ནི་དེ་ནས་གཟུགས་མེད་ནམ་མཁའ་ལྟར་སྐྱེ་མཆེད་ཀྱི་ཉེར་བསྡོགས། རྣམ་ཤེས་ལྟར་སྐྱེ་མཆེད་ཀྱི་ཉེར་བསྡོགས། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་ཉེར་བསྡོགས་ཏེ། འདི་ཚོ་ལ་དེ་ནས་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རྨང་གཞི་བཞག་གི་མ་རེད་ཟེར་བ་རེད། བྱས་ཙང་ད་གཞན་དེ་ཚོ་རེད། གཞན་འདོད་ཁམས་ལ་སོགས་པ་རྣམས་ལ་དེ་ནས་མི་ལྡན་པའི་རྒྱུ་མཚན། མི་ལྡན་པའི་རྒྱུ་མཚན་ཟེར་ན། ཨ་ནི་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རྨང་གཞི་བྱེད་ཀྱི་མ་རེད་ཟེར་བ་རེད། ད་གཞན་ཟེར་ན་བ་ལ་བཤད་དེ་རེད། ད་ནི་ཡིག་ཕྲེང་དུ་བ་ལ་ཡོང་གི་འདུག་གཞན་འདོད་ཁམས་ལ་སོགས་པ་གཞན་རྣམས་ལ་མི་ལྡན་པའི་སྟེ། ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རྨང་གཞི་མི་བྱེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྒྱུ་མཚན་བཤད་པ་རེད། འདོད་ཁམས་ཀྱི་སེམས་ལས་སུ་མི་རུང་ཟེར་ན། འདོད་ཁམས་ཀྱི་སེམས་ཡིན་ན། དེ་ནས་ཞི་གནས་མཚན་ཉིད་པ་རྩ་བ་རང་ནས་མེད་པས་ཁྱབ་པ་ཡིན་དུས། དེ་ནས་ལས་སུ་མི་རུང་ཟེར་ན། ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་བྱེད་ཀྱི་ལས་ཀ་ཁོ་རང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ནི་འདོད་ཁམས་ཀྱི་སེམས། འདོད་ཁམས་ཀྱི་སེམས་ཡིན་ན་ཁོ་ལ་ཞི་གནས་མཚན་ཉིད་པ་མེད་པས་ཁྱབ་ཙང་ལས་སུ་མི་རུང་ཟེར་ན། ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་བྱེད་ཀྱི་ལས་ཀ་ཁོ་རང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་སྲིད་རྩེའི་སེམས་མི་སེལ་ཟེར་ན། སྲིད་རྩེའི་སེམས་ལ་ཞི་གནས་ཅིག་ཡོད་ད་ཡོད་ན་ཡང་དེ་འདྲའི་ཞི་གནས་དེ་མི་སེལ་ཟེར། དམིགས་པ་གསལ་པོ་རྩ་ནས་མེད་པ་ཡིན་ཙང་། ཨ་ནི་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་རེད། བསམ་གཏན་ལྷག་མ་གསུམ་ཟེར། བསམ་གཏན་ལྷག་མ་གསུམ་ཟེར་དུས། བསམ་གཏན་ལྷག་མ་གསུམ་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས། བསམ་གཏན་གསུམ་པའི་ཉེར་བསྡོགས། བསམ་གཏན་བཞི་པའི་ཉེར་བསྡོགས། གསུམ་ལ་དེ་ནས་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་གི་རྨང་གཞི་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཁོ་ཚོ་གསུམ་ག་རེ་རེད་ཟེར་ན། ཁོ་ཚོ་གསུམ་ཞི་གནས་དཔེ་མི་སྲིད་ཤུགས་ཆུང་ཆུང་རེད་ཟེར་བ་རེད། ཞི་གནས་ཤུགས་ཆུང་ཆུང་ཡིན་པའི་རྒྱུ་མཚན་གཙོ་བོ་འདྲ་པོ་དེ་དེ་རེད། ཁོ་ཚོ་ད་ལྟ་ཞི་རགས་ཀྱི་རྣམ་པ་དེ་སྒོམ་བསྡད་པའི་སྐབས་རེད། ད་དེ་རུ་བསམ་གཏན་ལྷག་མ་གསུམ་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས། བསམ་གཏན་གསུམ་པའི་ཉེར་བསྡོགས། བསམ་གཏན་བཞི་པའི་ཉེར་བསྡོགས་གསུམ་ལ། ཨ་ནི་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རྨང་གཞི་བྱེད་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཁོ་ཚོ་གསུམ་གྱི་ཨ་ནི་ཞི་གནས་ཅིག་ཡོད་ད་ཡོད་རེད་དེ། ཞི་གནས་དེ་ཞེ་དྲག་ཤུགས་ཆུང་ཆུང་རེད་ཟེར་བ་རེད། ག་རེ་བྱས་ནས་ཞི་གནས་དེ་ཤུགས་ཆུང་ཆུང་ཆགས་སོང་བ་རེད་ཟེར། ཁོ་ཚོ་ད་ལྟ་ཉེར་བསྡོགས་ཡིན་དུས་ཞི་རགས་ཀྱི་ལམ་དེ་སྒོམ་པའི་སྐབས་རེད་འདུག་དེ་ལྷག་མཐོང་ཤུགས་ཆེ་ཡོད་རེད། ཞི་རགས་ཀྱི་ལམ་དེ་སྒོམ་འགྲོ་དུས་ལྷག་མཐོང་ཤས་ཆེ། ཨ་ནི་ཞི་གནས་དེ་ཤུགས་ཆུང་ཆུང་ཆགས་དུས། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི། ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་ལོག་གི་མ་རེད་ཟེར་བ་རེད། ཨ་ནི་གཟུགས་མེད་གསུམ། གཟུགས་མེད་དང་པོ་གསུམ་རེད། གཟུགས་མེད་གསུམ་གྱི། གཟུགས་མེད་དང་པོ་ནམ་མཁའ་ལྟར་སྐྱེ་མཆེད་ཀྱི་ཉེར་བསྡོགས། གཟུགས་མེད་གཉིས་པ་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ཉེར་བསྡོགས། གཟུགས་མེད་གསུམ་པ་ཅི་ཡང་མེད་པའི་སྐྱེ་མཆེད་ཉེར་བསྡོགས་གསུམ་ལ་མི་ལྡན་ཟེར་ན། ཡང་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རྨང་གཞི་བྱེད་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གོང་མ་ཐོབ་པ་ལ་འབད་རྩོལ་དང་བཅས་པས་ཟེར། ད་ལྟ་གོང་དུ་བཤད་པའི་ཉེར་བསྡོགས་དེ་ཚོ་ཁམས་གོང་མ་ཐོབ་པ་ལ་འབད་རྩོལ་དང་བཅས་པ་རེད། ད་འདི་ག་རེ། ཁམས་གོང་མ་ཐོབ་པ་ལ་འབད་རྩོལ་བཅས་པ་ཟེར་ན། ཁམས་གོང་མ་ཐོབ་པའི་ཆེད་དུ་ཞི་རགས་ཀྱི་ལམ་དེ་སྒོམ་པའི་སྐབས་རེད་འདུག་བ་རེད། སྒོམ་ལ་ཨ་ནི་བརྩོན་འགྲུས་བྱེད་པའི་སྐབས་རེད་འདུག་བ་རེད། ཞི་རགས་ཟེར་ན་ཁམས་གོང་མ་ལ་ཡོན་ཏན་དུ། ཞི་བ་ཡོན་ཏན་དང་། འོག་མ་ལ་རགས་པ་སྐྱོན་དུ་བལྟ་སྟེ་དེ་སྒོམ་གྱི། བྱས་ཙང་ཁམས་གོང་མ་ལ་འབད་རྩོལ་དང་བཅས་པ་སྟེ། ཁོང་ཚོ་ཚང་མ་དེ་དྲུག་ཡོད་རེད་བ། བསམ་གཏན་ལྷག་མ་གསུམ་གྱི་ཉེར་བསྡོགས་གསུམ། གཟུགས་མེད་དང་པོ་གསུམ་ཉེར་བསྡོགས་གསུམ་དེ་ཉེར་བསྡོགས་དྲུག་ཉེར་བསྡོགས་དྲུག་ཀར་ས་གོང་མ་ཐོབ་པ་ལ་འབད་རྩོལ་དང་བཅས་པ་སྟེ། རང་གི་ ཁམས་གོང་མ་དེ་ཐོབ་པའི་ཆེད་དུ་ཨ་ནི་ཞི་རགས་ཀྱི་ལམ་བསྒོམ་པའི་སྒོ་ནས་བརྩོན་འགྲུས་བྱས་པ་ཡིན་དུས་ལྷག་མཐོང་དུ་ཤས་ཆེ། ཨ་ནི་ཞི་གནས་དེ་ཤས་ཆུང་ས། ཞི་གནས་དེ་ཤུགས་ཆུང་ཆུང་ཆགས་བསྡད་ཡོད་རེད། འཇིག་རྟེན་པའི་ལམ་གྱི་འཇིག་རྟེན་པའི་སྒོམ་ལམ་གྱི་ལྷག་མཐོང་དེ་ཞི་རགས་ཀྱི་ལམ་བསྒོམ་པ་དེ་རེད། བྱས་ཙང་ཁོང་ཚོ་ད་ཉེར་བསྡོགས་དྲུག་ཡོད་རེད་བ། ཉེར་བསྡོགས་དྲུག་ཀར་གྱི་ཁམས་གོང་མ་ཐོབ་པ་ལ་འབད་རྩོལ་དུ་བྱེད་པའི་སྟེ། རང་གི་གོང་ས་ཐོབ་པའི་ཆེད་དུ་འཇིག་རྟེན་ཞི་རགས་ཀྱི་ལམ་བསྒོམ་པའི་བརྩོན་འགྲུས་བྱེད་པའི་སྐབས་ཡིན་དུས་སྐབས་ལ་ལྷག་མཐོང་ཤུགས་ཆེ་དགོས་རེད་མ་གཏོགས་པའི་ཁོང་ཚོ་ཞི་གནས་ཤས་ཆུང་ཞི་གནས་ཤུགས་ཆུང་ཆུང་ཞེ་པོ་རེད་བསྡད་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེའི་སྟོབས་ཀྱིས་ད་ཉེར་བསྡོགས་དྲུག་པོ་ལ་ཞི་གནས་ཤུགས་ཆུང་ཆུང་ཞེ་པོ་ཡོད་པ་དེའི་སྟོབས་ཀྱིས་དེ་ནས་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་གི་རྨང་གཞི་ལ་བྱེད་རུང་གི་མ་རེད། ག་རེ་རེད་ཟེར་རྨང་གཞི་བྱེད་རུང་གི་མ་རེད། རྒྱུ་མཚན་ག་རེ། ཞི་གནས་དང་ལྷག་མཐོང་ཟུང་དུ་མི་འབྲེལ་ཟེར་ན། རྨང་གཞི་བྱས་ན་ཨ་ནི་ཞི་ལྷག་ཟུང་འབྲེལ་ཆགས་དགོས་ཀྱི་ཡོད་རེད་དེ། ཨ་ནི་ལྷག་མཐོང་ཤས་ཆེན་པོ་ཡིན་ན་དེ་ནི་ཞི་གནས་ཡང་ཤས་ཆེན་པོ་དགོས་ཀྱི་རེད་དེ། ལྷག་མཐོང་ཤས་ཆེན་པོ་ལ་ཞི་གནས་ཤུགས་ཆུང་ཆུང་ཡོད་པ་ཡིན་ན་ཨ་ནི་ཞི་ལྷག་ཟུང་འབྲེལ་ཆགས་ཀྱི་མ་རེད་ཟེར། ཨ་ནི་ཞི་གནས་དང་ལྷག་མཐོང་ཟུང་དུ་ཞི་གནས་དེ་ནི་ཟུང་འཇུག་འདྲ་བོ་ཞི་ལྷག་ཟུང་འཇུག་འདྲ་བོ་རྩ་ནས་ཆགས་ཐུབ་ཀྱི་མ་རེད་ཟེར་བ་རེད། ཁོད་སྙོམས་པོ་མེད་པ་ཡིན་ཙང་། ག་རེ་ཟེར་ན། ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལྷག་མཐོང་ཤུགས་ཆེན་པོ་རེད། ད་རྨང་གཞི་དེ་ཞི་གནས་ཤུགས་ཆུང་ཆུང་ཡིན་ན་དེ་ནི་ཁོད་སྙོམས་པོ་མེད་པ་ཡིན་དུས་ཨ་ནི་ཞི་ལྷག་ཟུང་འཇུག་ཡོང་གི་མ་རེད་ཟེར་བ་རེད། དེ་རེད་ད་ཅིས་པར་ད་དེ་བཤད་དོན་དེ་རྟགས་གསལ་དེ་རང་ཅག་བསམ་གཏན་དང་པོའི་ཉེར་བསྡོགས་སུ་སླེབས་ཡོད་དེ་ལ་དོགས་པ་རང་རེད། བསམ་གཏན་དང་པོའི་ཉེར་བསྡོགས་འོ་ན་ཟེར་འདི་ལ་དངོས་གནས་བྱས་ན་འོ་ན་ཟེར་ན་དགོས་དགོས་སོ། འོ་ན་བསམ་གཏན་དང་པོའི་ཉེར་བསྡོགས་ཀྱང་ཞི་གནས་ཤས་ཆུང་བས་བསྟེན་དུ་མི་རུང་ངོ་ཟེར་ན་དགོས་ས་རེད་དེ། འདི་ལ་འོ་ན་དེ་མི་འདུག་ཡིན་ན་ཡང་འགྲེལ་པ་རྒྱབ་དུས་འོ་ན་བླུགས་ནས་འོ་ན་ད་དེ་རེད། ཁོང་ཚོ་དེ་རེད་བ། བསམ་གཏན་དང་པོ་གསུམ་གྱི་ཉེར་བསྡོགས་དང་གཟུགས་མེད་དང་པོ་གསུམ་ཉེར་བསྡོགས་གསུམ་པོ་དེ་རྨང་གཞི་རུང་གི་མ་རེད། ཞི་གནས་ཤུགས་ཆུང་ཆུང་རེད་ཟེར་བ་འདི་རེད། དེ་རྟགས་ང་ཚོ་རྟགས་སྦྱོར་བཀོད་པ་ཡིན་ན། བསམ་གཏན་དང་པོ་གསུམ་གྱི་ཉེར་བསྡོགས་དང་གཟུགས་མེད་དང་པོ་གསུམ་གྱི་ཉེར་བསྡོགས་ཆོས་ཅན། ཁྱོད་ལ་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་མི་བརྟེན་ཏེ། ཞི་གནས་ཤས་ཆུང་བའི་ཕྱིར། རྟགས་གྲུབ་སྟེ་གོང་མ་ཐོབ་པ་ལ་འབད་རྩོལ་དུ་བྱས་པ་ཡིན་པའི་ཕྱིར་ཟེར་བཀོད་པ་རེད། འདི་རེད་ཁོས་བཀོད་དུས་འདིར་བཀོད་ཡོད་རེད་བ། ཨ་ནི་བསམ་གཏན་དང་པོ་གསུམ་གྱི་ཉེར་བསྡོགས་ཆོས་ཅན། ཁྱོད་ལ་ཉན་ཐོས་ཀྱི་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་རྨང་གཞི་མི་བྱེད་དེ། ཁྱོད་ཞི་གནས་ཤུགས་ཆུང་ཆུང་ཡིན་པའི་ཕྱིར། ཞི་གནས་ཤུགས་ཆུང་ཆུང་ཡིན་ཏེ། ལམ་གོང་མ་ཐོབ་པ་ལ་འབད་རྩོལ་དུ་བྱེད་པའི་སྐབས་ཡིན་པའི་ཕྱིར་ཟེར་རྟགས་གསལ་བཏང་བ་རེད། ད་དེ་ལན་དེ་སྤྲད་པ་རེད་བ། དེ་ནས་བསམ་གཏན་དང་པོ་ལ་ཏག་ཏག་འགྲོ་གི་འདུག་ཟེར། འོ་ན་བསམ་གཏན་དང་པོའི་ཉེར་བསྡོགས་ཀྱང་། དེ་ནས་ཉེར་བསྡོགས་ཀྱང་། ཁམས་གོང་མ། དེ་ནས་བསམ་གཏན་གཉིས་པ་ཐོབ་པ་ལ། འཇིག་རྟེན་ཞི་རགས་ཀྱི་ལམ་བསྒོམ། བརྩོན་འགྲུས་ཀྱི་སྒོ་ནས་བསྒོམ་པའི་སྐབས་ཡིན་དུས་སྐབས་ལ་ཞི་གནས་ཤས་ཆུང་བ། ཨ་ནི་ཞི་གནས་ཤས་ཆུང་ཆུང་ཡིན་པ་རེད་དེ་བ་རེད། ཞི་གནས་ཤས་ཆུང་ཆུང་ཡིན་དུས་སྐབས་ལ། དེ་ནི་ཁོ་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་བྱེད་རུང་གི་མ་རེད། ག་རེ་ཟེར་ན་རྨང་གཞི་བྱེད་མི་རུང་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཞི་ལྷག་ཟུང་འཇུག་ཆགས་ཀྱི་མ་རེད་ཟེར་དེ་དོན་དག་བྱས་ཙང་འདི་རྩོད་པ་དེ་བྱུང་བ་རེད། འོ་ན་བསམ་གཏན་དང་པོའི་ཉེར་བསྡོགས་ཀྱང་། དེ་ནས་བསམ་གཏན་དང་པོ་གསུམ་གྱི་ཉེར་བསྡོགས་དང་གཟུགས་མེད་དང་པོ་གསུམ་གྱི་ཉེར་བསྡོགས་བཞིན་དུ་ཞི་གནས་ཤས་ཆུང་བས་ཞི་གནས་ཞེ་དྲག་གི་ཤས་ཆུང་ཆུང་ཡིན་དུས་སྐབས་ལ། བསྟེན་དུ་མི་རུང་ངོ་ཟེར་ན། འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་རྩ་ནས་མི་རུང་ངོ་ཞེས་ཟེར་བྱུང་ན་ཟེར་བ་རེད། བདེན་མོད། འོ་དེ་བདེན་པ་བདེན་རྐྱང་རེད་ཟེར་བ་རེད། བསམ་གཏན་དང་པོའི་ཉེར་བསྡོགས་དེ་ཁྱེད་རང་ལབ་པ་ནང་བཞིན་ཞི་གནས་ཤས་ཆུང་ཆུང་ཞི་གནས་ཤུགས་ཆུང་ཆུང་རེད་དེ་ཁྱེད་རང་ལ་བདེན་པ་བདེན་རྐྱང་རེད། ཨ་ནི་ཞི་གནས་ཤུགས་ཆུང་ཆུང་ཡིན་དུས་སྐབས་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་མི་སླུ་བ་ཡ་དེ་ཁྱེད་རང་ལབ་པ་ནི་བདེན་པ་བདེན་རྐྱང་རེད་ཟེར་བ་རེད། ད་ཡིན་ན་ཡང་དེ་ནས་བསམ་བློ་གཅིག་བཏང་དགོས་རེད་ཟེར། ག་རེ་བཏང་བ་རེད། འོན་ཀྱང་ཞེན་པས་འདི་སླ་བའི་ཕྱིར་བསྟེན་དུ་སྟེ། ཡིན་ན་ཡང་ཉེར་བསྡོགས་ཚང་མའི་ནང་ནས་ད་ལྟ་དེ་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་བྱས་ན་རྨང་གཞི་བྱེད་ལས་སླ་ཤོས་དེ་བསམ་གཏན་དང་པོའི་ཉེར་བསྡོགས་དེ་རེད་བསྡད་ཡོད་རེད། ཨ་ནི་དེའི་སྟེང་དུ་ཨ་ནི་བསམ་གཏན་གྱི་སེམས་མ་ཐོབ་ན། བསམ་གཏན་དང་པོའི་ཉེར་བསྡོགས་ལ་དེ་ནས་རྨང་གཞི་མ་བྱེད་རང་བྱེད་རེད་བསྡད་ཡོད་རེད། རྒྱུ་མཚན་གཉིས་ཀྱི་ཐོག་ནས་བསམ་གཏན་དང་པོའི་ཉེར་བསྡོགས་ལ་རྨང་གཞི་བྱས་པ་རེད། འདི་ལ་རྒྱུ་མཚན་གཉིས་སྤུངས་དགོས་རེད། འོན་ཀྱང་ཞེན་པས་འདི་སླ་བའི་ཕྱིར་བསྟེན་ཏོ་ཟེར་ན། ཡིན་ན་ཡང་། འདི་ཞེན་པས་ཟེར་ཉེར་བསྡོགས་ཞེན་པས་ཟེར་བ་རེད། ཉེར་བསྡོགས་གཞན་པའི་ཟེར་བའི་དོན་དག་ད་མདོར་ན་འོན་ཀྱང་འདི་བས་འདི་སླ་བའི་ཕྱིར་བསྟན་ཏོ། ཡིན་ན་ཡང་ཉེར་བསྡོགས་ཐམས་ཅད་ཀྱི་ནང་ནས་བསམ་གཏན་དང་པོའི་ཉེར་བསྡོགས་དེ་ཨ་ནི་རྨང་གཞི་ལ་བྱེད་ལས་སླ་ཤོས་རེད་ཟེར་བ་རེད། གཅིག་བྱས། གཉིས་པ་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་ལ་རྨང་གཞི་བསམ་གཏན་གྱི་དངོས་གཞིའི་སེམས་མེད་ན། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ལ་རྨང་གཞི་མ་བྱས་རང་བྱས་རེད་དེ་ཡོད་རེད་ཟེར་བ་རེད། ཁོ་འུ་ཐུག་འགྲོ་བ་རེད། འུ་ཐུག་སོང་བ་རེད། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་བསམ་གཏན་གྱི་དངོས་གཞིའི་སེམས་རྩ་ནས་མེད་ན། ད་འུ་ཐུག་ཚར་བ་ཡིན་དུས། དེ་ནས་ཞེ་དྲག་ཞེ་དྲག་ནམ་རྒྱུན་ཞེ་དྲག་ཞེ་དྲག་ལོག་གི་མེད་པ་ཡིན་ན་ཁོ་མ་བཞག་རང་བཞག་རེད་ཟེར་བ་རེད། དཔེར་ན། དེ་ནས་མི་དེ་གི་དེ་ནས་ག་སོ་རེད། གྲོད་ཁོག་དེ་ནས་མ་ལྟོགས་ན་དེ་ནས་ཁ་ལག་གྲོད་ཁོག་ལྟོགས་ཀྱི་མེད་ན། འདི་ཁ་ལག་སྡུག་པ་དེ་ཟ་གི་མ་རེད། གྲོད་ཁོག་ལྟོགས་ནས་ཤི་འགྲོ་ཁོ་ར་བྱས་ན་ཁ་ལག་སྡུག་ཅག་ག་རེ་ཡིན་ནའི་ཁོ་ཟ་བཞག་གི་རེད་བ། དཔེ་དེ་ནང་བཞིན་རེད་དེ་བ་རེད། འདི་ལྟར་འཇིག་རྟེན་ལས་འདས་པའི་སྒོམ་ལམ་གྱི་རྨང་གཞི་ལ་བསམ་གཏན་དང་པོའི་སེམས། བསམ་གཏན་གྱི་དངོས་གཞིའི་སེམས་རྩ་ནས་མེད་ན། བསམ་གཏན་དང་པོའི་ཉེར་བསྡོགས་ལ་ཁོ་མ་བསྟེན་རང་བསྟེན་འུ་ཐུག་ཚར་བ་རེད། དེའི་རྒྱུ་མཚན་གྱིས་བསྟན་པ་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ།